This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་རྣམ་ཚོ་དགོང་དྲོ་བདེ་ལེགས། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145་རབ་གནས་17ལོའི་ས་ཁྱི་བོད་ཟླ་3པའི་ཚེས་8དང་ཕྱི་ལོ་2018ལོའི་སྤྱི་ཟླ་4པའི་ཚེས་23་རེས་གཟའ་ཟླ་བའི་ལས་རིམ་ཁག་རྒྱང་སྲིང་ཞུ་བ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་སྐལ་བཟང་ལྷ་མོ་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་ཤོན་རོས། གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་ཀརྨ་རྒྱ་མཚོ་ལགས་དང་གུས་མོ་དབྱངས་སྒྲོན་ཐུན་མོང་གིས་ཐོག་མར་ང་ཚོའི་གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་དེ་རིང་གི་ལས་རིམ་ཁག་རིམ་པས་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་གིས་གལ་སྲིད་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་འགན་ལེན་བྱས་པ་ཡིན་ན། བོད་རྒྱ་ནག་གི་ཁྱབ་ཁོངས་བསྡད་ན་འགྲིག་གི་རེད་ཅེས་བསྐྱར་དུ་བཀའ་སྩལ་གནང་ཡོད་པ་སོགས་ཐེངས་འདིའི་གསར་འགྱུར་ཁག་དང་། ཡང་བོད་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་སུ་ཧིན་རྡུའི་ལྷ་ཁང་གི་མཆོད་དཔོན་ཞིག་གིས་རིགས་རུས་དབྱེ་མེད་མཚོན་ཆེད་དུ་རིགས་རུས་དམན་པའི་མི་ཞིག་རང་གི་དཔུང་པའི་སྟེང་དུ་བཞག་ནས་ལྷ་ཁང་ནང་ལ་ཕེབས་པར་བསྔགས་བརྗོད་གནང་འདུག། I would like to meet His Holiness Dalai Lama once at least. I'll be very happy and humbled if I could get an opportunity to meet him. སྐབས་15པའི་ནིའུ་ཡོག་དང་ནིའུ་ཇར་སི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་གསར་འདེམས་བྱུང་འདུག། དམིགས་ཡུལ་གཙོ་བོ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཁྲིམས་སྲོལ་བཀའ་སྒྲུབ་ཞུ་ཡས་དང་བོད་མི་སྒྲིག་འཛུགས་ལ་དབུ་འཕང་བསྟོད་ཞུ་ཡས་དེ་རེད། སོང་ཙང་ང་ཚོ་ངོས་ནས་ད་ང་ ཐེངས་འདིའི་འཕྲོད་བསྟེན་གྱི་ལེ་ཚན་ནང་རྒྱལ་སྤྱིའི་ཐོག་ནད་རིགས་སྔོན་འགོག་གོ་རྟོགས་ཀྱི་ལས་འགུལ་སྲུང་བརྩི་ཞུས་པའི་སྐོར་དང་། རྩོམ་སྒྲིག་པའི་གླེང་སྟེགས་ཞེས་པའི་ལེ་ཚན་ནང་བལ་ཡུལ་གྱི་ཕྱི་སྲིད་བློན་ཆེན་པྲ་དིབ་ཀུ་མར་གོ་ཝ་ལི་ཡིས་ཉེ་ལམ་རྒྱ་ནག་ཏུ་གཞུང་དོན་གཟིགས་སྐོར་ལ་ཕེབས་ནས། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་དང་མཇལ་འཕྲད་གནང་སྟེ་ཡུལ་གཉིས་བར་འབྲེལ་ལམ་ཟབ་ཏུ་གཏོང་རྒྱུ་སྤྱི་དང་། ལྷག་པར་དུ་བོད་ཀྱི་གྲོང་ཁྱེར་གཞིས་ཀ་རྩེ་ནས་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་བར་འགྲུལ་བཞུད་མེ་འཁོར་ལྕགས་ལམ་ལས་གཞི་གསར་འཛུགས་གནང་ཕྱོགས་སོགས་ཀྱི་སྐོར་བཀའ་བློན་གནང་བ་རྩོམ་སྒྲིག་རྣམ་པས་གླེང་བ་བཅས་གསར་འགྱུར་དང་ལས་རིམ་གཞན་ཁག་གི་རྗེས་སུ་རིམ་པས་གསན་གནང་གི་རེད། གསན་རྣམ་ཚོ་ཐོག་མར་ང་ཚོའི་གསར་འགྱུར་ཀརྨ་རྒྱ་མཚོ་ལགས་སྙན་སྒྲོན་ཞུ་གནང་གི་རེད། ཡང་ནོར་ལགས་ཐུགས་རྗེ་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་གིས་གལ་སྲིད་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་ཀྱི་འགན་ལེན་བྱས་པ་ཡིན་ན། བོད་རྒྱ་ནག་གི་ཁྱབ་ཁོངས་བསྡད་ན་འགྲིག་གི་རེད་ཅེས་གསུངས་ཡོད་སྐོར་རྒྱ་གར་གྱི་ཏེ་ཧིན་དུ་ཞེས་པའི་གསར་ལས་ཁང་གིས་གནས་ཚུལ་སྤེལ་འདུག། འདི་ཚེས་23ཉིན་གནས་ཚུལ་སྤེལ་བར་བྱས་ན། ཟླ་བ་འདིའི་ཚེས་22རེས་གཟའ་ཉི་མའི་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་ཇ་ཝར་ལཱལ་ནེ་རུ་དྲན་རྟེན་འགྲེམས་སྟོན་དང་། རྒྱ་གར་རྒྱལ་སྤྱིའི་མཐུན་སྒྲིལ་ལྷན་ཚོགས་གཉིས་ཀྱིས་གོ་སྒྲིག་གནང་བའི་མཛད་སྒོའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་དེ་བཞིན་ལོ་རྒྱུས་དང་རིག་གཞུང་གི་ཆ་ནས་ཞུས་པ་ཡིན་ན། བོད་ནི་རང་བཙན་གཙང་མ་ཡིན་པའི་རྒྱལ་ཁབ་ཅིག་ཡིན་ཅིང་། ས་བབ་གནས་སྟངས་ལ་ཆ་བཞག་ན་ཀྱང་བོད་ནི་རྒྱ་ནག་དང་ལོགས་ཀར་ཡིན་པ་རྟོགས་ཐུབ་ཀྱི་ཡོད། འོན་ཀྱང་རྒྱ་ནག་གི་རྩ་ཁྲིམས་འོག་བོད་ཀྱི་ཐུན་མོང་མ་ཡིན་པའི་ལོ་རྒྱུས་དང་བོད་ཀྱི་རིག་གཞུང་ལ་ངོས་འཛིན་གྱིས་བོད་མིའི་ཆོས་དང་ལེགས་བྱང་སྐད་ཡིག་གོམས་གཤིས་སོགས་སྲུང་སྐྱོབ་བྱས་པ་ཡིན་ན། བོད་རྒྱ་ནག་གི་ཁྱབ་ཁོངས་བསྡད་ན་ཆོག་གི་རེད་ཅེས་བཀའ་འདྲི་གནང་འདུག། མ་ཟད་དེ་སྔོན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་དུ་ཕེབས་ནས་ལོ་60འཁོར་བའི་དུས་དྲན་མཛད་སྒོའི་སྟེང་དུ་ཡང་༸གོང་ས་མཆོག་གིས་གལ་སྲིད་རྒྱ་ནག་གིས་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་ཀྱི་འགན་ལེན་བྱས་པ་ཡིན་ན། བོད་དེ་རྒྱ་ནག་གི་མངའ་ཁོངས་བསྡད་ཆོག་གི་རེད། རྒྱུ་མཚན་ནི་བོད་རྒྱ་ནག་གི་མངའ་ཁོངས་བསྡད་པ་ཡིན་ན། དཔལ་འབྱོར་གྱི་ཁེ་ཕན་ཐོབ་རྒྱུ་དང་རྒྱ་ནག་གིས་བོད་མིའི་ས་ནས་ནང་ཆོས་སློབ་གཉེར་བྱ་རྒྱུའི་གོ་སྐབས་ཐོབ་རྒྱུ་ཡིན་འདུག་སོགས་ཕྱོགས་གཉིས་ཀར་ཕན་ཐོགས་ཆེན་པོ་ཡོད་རེད་ཅེས་བཀའ་སྩལ་གནང་འདུག། གསར་ཁང་དེས་མུ་མཐུད་ནས་༸གོང་ས་མཆོག་གི་བཀའ་སློབ་དེའི་ནང་བོད་ཀྱི་ངོ་བོར་མཚོན་ཆེད་ནན་བརྗོད་གནང་བ་དང་སྦྲགས་ནས། བོད་ནི་འདས་པའི་ལོ་རྒྱུས་ནང་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན་ཅིང་། འཛམ་གླིང་ནང་དམིགས་བསལ་ཅན་གྱི་གནས་བབ་ཞིག་ཡོད་སྐོར་དང་། བར་སྐབས་ཤིག་ལ། དཔེར་ན་ཧྥ་རན་སིའི་ཡུལ་མི་ཚོས་འཇར་མན་མི་རིགས་དགྲ་བོ་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཡིན་ན་ཡང་དུས་ཚོད་ལ་འགྱུར་བ་ཕྱིན་པའི་གནས་སྟངས་འོག་ད་ཆ་ཁོང་ཚོས་མ་འཆམ་པའི་སྣང་བ་རྩ་བ་ནས་མེད་པ་ལྟར་ཡུ་རོབ་གཅིག་སྒྲིལ་གྱི་རྣམ་པའི་ཐོག་ལ་གནས་མུས་ཡིན་པ་རེད། བྱས་ན་ང་ཚོས་ཀྱང་དེ་ནི་མིག་དཔེ་ལེན་ནས་ཕན་ཚུན་བར་འགྲིག་ཆགས་ཐུབ་ཀྱི་རེད་ཅེས་བཀའ་སྩལ་གནང་འདུག། ཡང་གསར་ལས་ཁང་དེས་གོང་ས་མཆོག་གི་གོང་ཞུས་བཀའ་སློབ་དེ་ནི་རིང་མིན་རྒྱ་དཀར་ནག་གཉིས་ཀྱི་དབུ་ཁྲིད་རྣམ་གཉིས་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་ནང་མཇལ་འཛོམས་ཀྱིས་རྒྱ་དཀར་ནག་གཉིས་གཙོས་པའི་འབྲེལ་ལམ་སྐོར་ལ་ཡང་བཀའ་བསྡུར་གནང་རྒྱུ་དུས་དང་དུས་མཚུངས་བྱུང་བ་ཞིག་ཡིན་ལུགས་འགྲེལ་བརྗོད་བྱས་འདུག། བོད་ཀྱི་ས་ཁུལ་ཁག་ཅིག་ནང་དབྱར་རྩྭ་དགུན་འབུ་ཐོན་བཞིན་པའི་གནས་ཚུལ་ཐོན་འདུག། ལོ་ལྟར་བོད་ནང་གི་ས་ཁུལ་མང་པོ་ཞིག་ནང་དབྱར་རྩྭ་དགུན་འབུ་ཐོན་གྱི་ཡོད་པར་བརྟེན། དེས་བོད་རིགས་ཞིང་འབྲོག་མང་ཚོགས་ཀྱི་འཚོ་བར་དཔལ་འབྱོར་གྱི་ཕན་ཐོགས་ཆེན་པོ་འབྱུང་བཞིན་ཡོད་པར་སོང་། འདི་ལོའི་དབྱར་རྩྭ་དགུན་འབུའི་ཐོན་ཁུངས་གང་འདྲ་ཡོད་མེད་སྐོར་འདི་ག་རླུང་འཕྲིན་ཁང་གི་གསར་འགོད་པས་ས་གནས་བོད་མི་ཞིག་ལ་བཅར་འདྲི་ཞུས་པས་ཁོང་གིས་གསུངས་ན། ད་དེ་ལོ་གི་མི་ཆེ་ཚོ་ཆ་རོགས་ཟེར་ཆ་རོགས་གི་ས་ཆ་རེད། ད་ནི་དང་པོ་ནི་མ་གཏོགས། དེ་ཡང་ཁོང་གིས་ཀན་སུའུ་ཞིང་ཆེན་ཀན་ལྷོ་ཁུལ་ཀླུ་ཆུ་རྫོང་གི་ས་གནས་སུ་ཟླ་བ་འདིའི་སྤྱི་ཚེས་21ནས་བཟུང་དབྱར་རྩྭ་དགུན་འབུ་སྐྱེས་ནས་ས་གནས་མང་ཚོགས་ཚོས་དབྱར་རྩྭ་དགུན་འབུ་བརྐོ་བཞིན་པའི་སྒང་ཡིན་པ་དང་། དབྱར་རྩྭ་དགུན་འབུ་སྤུས་ལེགས་རྐང་རེའི་རིན་གོང་རྒྱ་མིའི་སྒོར་མོ་15ནས་20བར་ཡིན་ལུགས་གསལ་སྟོན་གནང་འདུག་དེ་དང་ཕྱོགས་མཚུངས་མགོ་ལོག་རྟ་ལོ་ཕྱོགས་ཀྱི་ས་གནས་བོད་མི་ཞིག་གིས། ད་ལྟ་ས་གནས་སུ་གནམ་གཤིས་གྲང་མོ་ཡོད་པར་བརྟེན། ས་གནས་དེར་དབྱར་རྩྭ་དགུན་འབུ་སྐྱེས་པར་ད་དུང་ཡང་ཉུང་མཐར་ཟླ་བ་ཕྱེད་ཀ་ལྷག་ཙམ་མ་གཏོགས་སྐྱེ་ཐུབ་ཀྱི་མེད་ལུགས་གསུངས་འདུག་ཡང་བོད་མི་དེས། གཅིག་སྒྲིལ་རྫོང་མངའ་ཁུལ་གྱི་ས་ཆ་མང་པོ་ཞིག་ནང་གནས་སྡོད་གནང་མཁན་མང་ཚོགས་རྣམས་ཀྱིས་མ་གྲོས་བསམ་པ་གཅིག་མཐུན་གྱི་ཐོག་ནས་ས་གནས་རང་གི་བོད་མི་ནང་ཁུལ་མ་གཏོགས་ས་ཆ་གཞན་ལ་བཙོང་མི་ཆོག་པའི་ཁྲིམས་བཟོས་གནང་ཡོད་ལུགས་གསལ་སྟོན་གནང་འདུག་དེ་བཞིན་མགོ་ལོག་རྭ་རྒྱ་ཕྱོགས་ཀྱི་རི་མཐོ་སའི་སྟེང་དུ་དབྱར་རྩྭ་དགུན་འབུ་སྐྱེ་ཐུབ་མེད་ཀྱང་། རི་ཁུག་ཏུ་དབྱར་རྩྭ་དགུན་འབུ་སྐྱེ་འགོ་བཙུགས་ནས་དབྱར་རྩྭ་དགུན་འབུ་བརྐོ་བར་འགྲོ་མཁན་མི་མང་འཚང་ཁ་ཤིག་ཤིག་ཡོད་པ་རེད་ཤག་སྤྱིར་ད་ལྟའི་དུས་ཚོད་དེར་དབྱར་རྩྭ་དགུན་འབུ་ཐོན་ཁུངས་ཀྱི་ཐོག་ནས་ས་གནས་དེ་ཚོའི་ནང་ཡོད་པའི་ཞིང་འབྲོག་མི་མང་ཚོར་དཔལ་འབྱོར་གྱི་ཡོང་ཁུངས་ཆེ་ཤོས་ཤིག་ཆགས་ཡོད་པ་རེད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་སྲིད་བློན་དམ་པ་ལཱལ་བྷ་དུར་ཤཱ་སྟྲི་གི་མཚན་ཐོག་ཡོད་པའི་འཛིན་སྐྱོང་ལྷན་ཁང་གི་སློབ་ཐོན་གྱི་མཛད་སྒོར་ཆིབས་བསྒྱུར་བསྐྱངས་ནས། སློབ་ཐོན་པ་200ཙམ་ལ་བཀའ་སློབ་དང་ཕྱག་འཁྱེར་གསོལ་རས་གནང་ཡོད་འདུག་འདི་ཚེས་23ཉིན་གོང་ཞུས་འཛིན་སྐྱོང་ཁང་གི་དབུ་འཛིན་ཌི་ཀེ་ཤྲི་ཝཱ་སི་ཏ་བ་དང་། འཛིན་ཁང་གི་ཚོགས་གཙོ་ཨ་ནིལ་ཤཱ་སྟྲི་རྣམ་གཉིས་ཀྱིས་༸གོང་ས་མཆོག་ལ་ལེགས་སྐྱེས་ཀྱང་ཕུལ་གནང་འདུག་ཡང་འདི་ཚེས་22ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྡི་ལིར་རྟེན་གཞི་བྱས་པའི་རྒྱ་གར་གྱི་སྲིད་བློན་ཐོག་མ་ཇ་ཝ་ཧར་ལཱལ་ནེ་རུ་མཆོག་གི་དྲན་རྟེན་མཛད་སྒོར་ཆིབས་བསྒྱུར་བསྐྱངས་ནས་ཚོགས་བཅར་བ་མི་གྲངས་300བརྒལ་བར་བཀའ་སློབ་སྩལ་གནང་ཡོད་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནེ་རུའི་དྲན་རྟེན་གྱི་འགྲེམས་སྟོན་ཁང་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་ནས། ཏིན་མུར་ཏི་བསྟི་གནས་ཁང་དུ་ཞབས་སོར་འཁོད་སྐབས། དཔེ་མཛོད་ཁང་གི་ངེས་སྟོན་པ་སྐུ་ཞབས་ཤག་ཏི་སི་ན་ལགས་དང་། གདན་ཞུ་ཚོགས་ཆུང་གི་སྐུ་ཞབས་བྷི་རེན་དར་གུབ་ཏ་སོགས་ཀྱིས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་རྗེས། མཛད་སྒོ་དབུ་འཛུགས་ཀྱི་ཐོག་མར་རྒྱ་གར་གྱི་གསར་འགོད་པ་སྐུ་ཞབས་ཝི་ཇེ་ཀྲན་ལགས་ཀྱིས་ཚོགས་བཅར་བ་མི་གྲངས་300བརྒལ་བར་འཚམས་འདྲི་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ངོ་སྤྲོད་གནང་རྗེས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་དོན། སྤུན་མཆེད་ཕོ་མོ་རྣམས་ཁྱེད་ཚོ་དང་བསམ་ཚུལ་བརྗེ་ལེན་གྱི་གོ་སྐབས་དང་དེ་མགྲོན་པོ་བྱས་པར་དགའ་པོ་ཞེ་དྲག་བྱུང་། ཁྱེད་རང་ཚོར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཡང་བཀའ་སློབ་ཀྱི་སྙིང་དོན་ལེགས་བྱང་དང་བཟང་སྤྱོད་ཐོག་ནས་ཞི་བདེ་དང་འཆམ་མཐུན་གོང་མཐོར་སྤེལ་ཐབས་སྐོར་བཀའ་སློབ་སྩལ་ཞིང་། ལེགས་བྱང་ནི་མིའི་སྤྱི་ཚོགས་ཀྱི་གོམས་གཤིས་ཐོག་ནས་དར་ཞིང་། རྣམ་དཔྱོད་ཀྱི་ཤུགས་རྐྱེན་ཡང་ཤུགས་ཆེ་ཡོད་ཅིང་། དེ་བཞིན་མིའི་སྤྱི་ཚོགས་ཀྱི་དཔལ་ཡོན་ཁྲོད་ལོ་རྒྱུས་ནང་གྲགས་ཆེ་བའི་ཨི་ཇིབ་དང་རྒྱ་གར་དང་རྒྱ་ནག་སོགས་རེད། འོན་ཀྱང་དེ་དག་གི་ཁྲོད་ནས་མིའི་རྣམ་དཔྱོད་ཕུལ་དུ་བྱུང་བ་དང་ཆེས་ཚད་ལྡན་མང་ཤོས་དེ་རྒྱ་གར་གྱི་སྤྱི་ཚོགས་ཀྱི་དཔལ་ཡོན་ཁྱད་དུ་འཕགས་པ་ཞིག་རེད་ཅེས་བཀའ་སྩལ་གནང་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་ཁག་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་ནང་ཕོ་མོ་དབྱེ་འབྱེད་ཀྱི་ཐོག་ནས་སྐྱེས་པ་གཅིག་པུར་ལས་གནས་སྤྲོད་པའི་ལམ་སྲོལ་ཐད་ལ་ཞིབ་འཇུག་སྙན་ཐོ་ཞིག་བཏོན་ནས་སྐྱོན་བརྗོད་ཤུགས་ཆེ་བྱས་འདུག། ཧྥ་རན་སི་གསར་ལས་ཁང་གིས་ཧོང་ཀོང་ནས་སྤེལ་བའི་གནས་ཚུལ་ནང་། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་དེ་རིང་ཕྱི་ཚེས་23ཉིན་བཏོན་པའི་ཞིབ་འཇུག་སྙན་ཐོ་དེའི་ནང་། རྒྱ་ནག་གི་དྲ་ལམ་ཚོང་ལས་ཆེ་ཤོས་ཨ་ལི་པ་པ་འདུས་པའི་ཚོང་ལས་ཁང་གིས། ལས་གནས་ཁྱབ་གདལ་ཁྲོད་ཕོ་མོ་དབྱེ་འབྱེད་ཀྱི་གནད་དོན་ཛ་དྲག་ངང་ཡོད་པ་དེས་བུད་མེད་ཚོར་ལས་གནས་ཐོབ་རྒྱུའི་དཀའ་ངལ་ཇེ་སྡུག་ཏུ་ཕྱིན་ཡོད་སྐོར་གསལ་སྟོན་བྱས་འདུག། མིང་བྱང་དུ་སྐྱེས་པ་གཅིག་པུའི་རེ་འདུན་དགོས་པ་ཞེས་པའི་སྙན་ཐོ་འདིའི་ནང་དུ། རྒྱ་ནག་ནང་ཕོ་མོ་དབྱེ་འབྱེད་ཀྱི་ཐོག་ནས་ལས་གནས་ཁྱབ་གདལ་བྱེད་པའི་གནས་སྟངས་ཁག་ཞིབ་ཕྲའི་ཐོག་བཀོད་ཡོད་ཅིང་། དྲིལ་བསྒྲགས་དེ་རིགས་ལས་ཁག་ཅིག་གིས་བུད་མེད་ལས་གནས་འཚོལ་མཁན་རྣམས་ནི་ལུས་ཕྲ་མ་དང་མཛེས་མ་ཡིན་དགོས་པའི་ཆ་རྐྱེན་བཏོན་ཡོད་པ་རེད། ཁྱབ་བསྒྲགས་དེ་རིགས་ཀྱིས་བུད་མེད་ནི་སྐྱེས་པ་ཚོ་ནང་བཞིན་འཇོན་ཐང་མེད་པ་མ་ཟད། ཁོ་ཚོས་ཁྱིམ་ཚང་བདག་སྐྱོང་གཙོ་གཉེར་བྱེད་པ་ལས། ལས་གནས་ཐོག་ནུས་པ་ཐོན་ཐུབ་རྒྱུ་མིན་པའི་རྒྱུན་སྲོལ་དང་། གཏིང་ཟབ་མོའི་ཕོ་མོ་དབྱེ་འབྱེད་ཀྱི་གནས་སྟངས་བཟུང་ཡོད་པའི་སྐོར་དང་། ཡང་ཕོ་མོ་གཉིས་ཀ་གླ་ཕོགས་འདྲ་མཉམ་མིན་པའི་གནས་སྟངས་སོགས་སྙན་ཐོའི་ནང་བཀོད་ཡོད་པ་རེད། རྒྱ་ནག་ནང་ཕོ་མོ་དབྱེ་འབྱེད་ནི་ཁྲིམས་འགལ་ཡིན་ཡང་། ཁྱབ་བསྒྲགས་དེ་རིགས་ཐོག་ཁྲིམས་འཛིན་གྱི་ཐོག་ནས་གསལ་པོ་མེད་པའམ། ལག་བསྟར་བྱེད་པ་མཐོང་དཀའ་བའི་སྐོར་སྙན་ཐོའི་ནང་མུ་མཐུད་གསལ་སྟོན་བྱས་འདུག། རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་བདུན་ཕྲག་འདིའི་ནང་རྒྱ་ནག་ཏུ་འཚམས་འདྲིའི་གཟིགས་སྐོར་དུ་ཕེབས་ནས། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་དང་མཇལ་འཕྲད་ཀྱིས་ཡུལ་གཉིས་ཀྱི་འབྲེལ་ལམ་བསྐྱར་གསོ་གནང་རྒྱུའི་གནས་ཚུལ་འདུག། འདི་ཚེས་27དང་28ཉིན་གཉིས་རིང་གི་གཟིགས་སྐོར་རིང་སྲིད་བློན་མོ་དི་དང་། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་རྣམ་གཉིས་ཝུ་ཧན་གྲོང་ཁྱེར་དུ་མཇལ་འཕྲད་གནང་གཏན་འཁེལ་ཡོད་ཅིང་། གྲོང་ཁྱེར་དེ་ནི་ད་ལྟ་རྒྱ་གར་ནང་གི་རྒྱ་ནག་གི་གཞུང་ཚབ་ལའོ་ཀྲུ་ཧུའེ་ཡི་ནང་ཡིན་པ་རེད། དབུ་ཁྲིད་རྣམ་གཉིས་ཀྱི་མཇལ་འཕྲད་སྐོར་གཞུང་འབྲེལ་གསལ་བསྒྲགས་དེ་བཞིན་ད་ལྟ་པེ་ཅིང་ནང་འཚོགས་བཞིན་པའི་ཧྲང་ཧའེ་མཉམ་འབྲེལ་སྒྲིག་འཛུགས་ཁོངས་གཏོགས་རྒྱལ་ཁབ་ཚོའི་ཕྱི་སྲིད་བློན་ཆེན་རྣམ་པའི་ཚོགས་ཆེན་སྐབས་ཡུལ་གཉིས་ཀྱི་ཕྱི་སྲིད་བློན་ཆེན་སུ་ཝར་ཤར་མ་དང་ཝང་ཡི་རྣམ་གཉིས་ཀྱིས་གནང་ཡོད་འདུག། རྒྱ་གར་གྱི་ཕྱི་སྲིད་བློན་ཆེན་གྱིས་རྒྱ་ནག་གི་ཕྱི་སྲིད་བློན་ཆེན་མཇལ་དགོས་དོན་ནི་ཡུལ་གཉིས་ཀྱི་འབྲེལ་ལམ་སྤྱི་དང་ལྷག་དོན་དུ་རྒྱལ་སྤྱིའི་གནད་དོན་གལ་ཆེའི་ཐོག་བཀའ་བསྡུར་ཆེད་ཡུལ་གཉིས་ཀྱི་དབུ་ཁྲིད་རྣམ་གཉིས་མཇལ་འཕྲད་གནང་ཕྱོགས་སྐོར་བཀའ་བསྡུར་ཡོད་ལུགས་གསལ་གནང་འདུག། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་གིས་དེང་སང་རྒྱ་ནག་གི་ཁྱད་ཆོས་ལྡན་པའི་སྤྱི་ཚོགས་རིང་ལུགས་ཀྱི་དུས་རབས་གསར་པ་ཞིག་འགོ་བཙུགས་ཡོད་པ་དང་། རྒྱ་གར་ནང་ལ་ཡང་འཛུགས་སྐྲུན་བསྐྱར་གསོའི་དུས་ཚོད་གསར་པ་ཞིག་ལ་སླེབས་ཡོད་པར་བརྟེན། སྲིད་འཛིན་ཞི་ཅིན་ཕིན་དང་སྲིད་བློན་མོ་དི་གཉིས་མཇལ་མོལ་གྱིས་བཀའ་བསྡུར་གནང་རྒྱུ་དེ་ཧ་ཅང་གལ་འགངས་ཆེན་པོ་ཡིན་ཞེས་གསུངས་གནང་འདུག། དབུ་ཁྲིད་རྣམ་གཉིས་མཇལ་འཕྲད་ཀྱི་བཀའ་བསྡུར་ཐོག་མར་སྔ་ལོ་ཕྱི་ཟླ་9པའི་ནང་པེ་ཅིང་ནང་བྷི་རིག་ཞེས་པའི་རྒྱལ་ཁབ་ལྔའི་ཚོགས་ཆེན་སྐབས་བྱུང་ཡོད་ཀྱང་། དེ་བར་ཡུལ་གཉིས་དབར་མདོ་ཁམས་ས་མཚམས་ཀྱི་རྩོད་རྙོག་ཟླ་བ་2ལྷག་ཙམ་བཅས་ལྷིང་འཇགས་མ་བྱུང་བར་སྲིད་བློན་མོ་དི་ཡིས་རྒྱ་ནག་ནང་ཕེབས་རྒྱུར་ཁས་ལེན་གནང་མེད་པ་རེད། ད་ཆ་རྒྱ་ནག་གིས་གླང་ཆེན་ཁ་སྤོར་དང་ཡར་ཀླུང་གཙང་པོའི་དཔྱད་ཞིབ་ཡིག་ཆ་ཁག་རྒྱ་གར་ལ་མཁོ་སྤྲོད་བྱ་རྒྱུའི་ཁས་ལེན་གནང་བ་དེར་རྒྱ་གར་གཞུང་གིས་བསྔགས་བརྗོད་ཞུས་ཡོད་འདུག། དེ་བཞིན་གངས་རིན་པོ་ཆེ་དང་མ་ཕམ་གཡུ་མཚོ་གཉིས་ལ་རྒྱ་གར་གྱི་གནས་སྐོར་བ་གནའ་སྡོད་ལ་བརྒྱུད་ནས་མུ་མཐུད་གཏོང་རྒྱུ་ཡོད་པ་དེར་དགའ་བསུ་ཞུས་ཡོད་ལུགས་རྒྱ་གར་གྱི་ཕྱི་སྲིད་བློན་ཆེན་སུ་ཤི་མ་ཡིས་བསྐྱར་དུ་འགྲེལ་བརྗོད་གནང་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱི་གོ་མཚོན་བཀག་སྡོམ་ལྷན་ཁང་གིས་རྡུལ་ཕྲན་གོ་མཚོན་དགོས་ཡག་དེ་གལ་འགངས་ཆེ་ཡང་དེ་བེད་སྤྱོད་ལོག་པ་བཏང་བ་ཡིན་ན་ཉེན་ཁའང་ཆེན་པོ་ཡོད་ལུགས་ཉེན་བརྡ་བཏང་གནང་ཡོད་པ་རེད། དེ་ཡང་ཇི་ནི་ཝ་ནང་སྐོང་ཚོགས་གནང་བཞིན་པའི་རྡུལ་ཕྲན་གོ་མཚོན་ཁྱབ་གདལ་མི་འགྲོ་བའི་གྲོས་མཐུན་ལྷན་ཚོགས་ཐོག་མཉམ་འབྲེལ་རྒྱལ་ཚོགས་ཀྱི་རྡུལ་ཕྲན་གོ་མཚོན་བཀག་སྡོམ་ལྷན་ཁང་གི་སྐུ་ཚབ་མཐོ་ཤོས་ལྕམ་ན་ཁ་མི་ཛུ་ཡིས། རྡུལ་ཕྲན་གོ་མཚོན་དགོས་ཡག་དེ་ཧ་ཅང་གི་གལ་འགངས་ཆེན་པོ་ཡིན་ཡང་གོ་མཚོན་བེད་སྤྱོད་བྱེད་པའམ་ཆེད་མངགས་དམིགས་ནས་བེད་སྤྱོད་བྱེད་པ་སོགས་ཀྱི་ཉེན་ཁ་ཆེན་པོ་ཡོད་ལུགས་ཉེན་བརྡ་བཏང་གནང་ཡོད་པ་དང་། ཡང་ཁོང་གིས། དེང་སྐབས་འཛམ་གླིང་ནང་ཚང་མས་རྡུལ་ཕྲན་གོ་མཚོན་ཁྱབ་གདལ་དུ་མི་འགྲོ་བའི་གྲོས་མཐུན་རྩ་འཛིན་ཐོག་ནས་གདོང་ལེན་གནང་དགོས་ཀྱི་ཡོད་པ་རེད་ཅེས་དང་། ཡང་ལྕམ་མེ་ཁ་མི་ཛུ་ཡིས། རྡུལ་ཕྲན་གོ་མཚོན་བཟོ་སྐྲུན་བྱས་པའི་རྐྱེན་གྱིས་ཁོར་ཡུག་ལ་གནོད་འཚེ་ཆེན་པོ་བཏང་གི་ཡོད་ལུགས་སོགས་ཇི་ནི་ཝ་ནང་སྐོང་ཚོགས་གནང་བའི་རྡུལ་ཕྲན་གོ་མཚོན་ཁྱབ་གདལ་མི་འགྲོ་བའི་གྲོས་མཐུན་ལྷན་ཚོགས་དབུ་འབྱེད་ཐོག་ནས་ཉེན་བརྡ་བཏང་གནང་ཡོད་པ་རེད། རྡུལ་ཕྲན་གོ་མཚོན་ཁྱབ་གདལ་མི་འགྲོ་བའི་གྲོས་མཐུན་སྔོན་འགྲོའི་གྲ་སྒྲིག་ཚོགས་ཆུང་ནས་བྱང་ཀོ་རི་ཡས་ལོ་མང་རྡུལ་ཕྲན་གོ་མཚོན་འཕེན་པ་དང་ཚོད་ལྟའི་ལས་དོན་སྤེལ་བ་སོགས་པའི་གནད་དོན་ཐད་ཞིབ་འཇུག་གནང་བའི་བརྒྱུད་རིམ་ནས། རྡུལ་ཕྲན་གོ་མཚོན་བཀག་སྡོམ་མྱུར་འཕེལ་གྱི་ལས་དོན་གོང་འཕེལ་བཏང་སྟེ། ཕྱི་ལོ་2020ཐམ་པ་ལོར་གོ་མཚོན་འགོག་ཐབས་བྱེད་རྒྱུའི་ལས་དོན་སྤེལ་གནང་བཞིན་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་སུ་ཧིན་རྡུའི་ལྷ་ཁང་ཞིག་གི་མཆོད་དཔོན་ཞིག་གིས། རིགས་རུས་དབྱེར་མེད་མཚོན་བྱེད་དུ་རིགས་རུས་དམན་པའི་མི་ཞིག་རང་གི་ཕུང་པོའི་སྟེང་དུ་བཞག་ནས་ལྷ་ཁང་ལ་ཕེབས་པ་དེར་བསྔགས་བརྗོད་གནང་ཡོད་འདུག། དེ་སྐོར་འདི་གའི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ནས་མཁོ་སྤྲོད་གནང་བའི་གནས་ཚུལ་ཞིག་གསན་རོགས་གནང་། ཉེ་ལམ་རྒྱ་གར་ལྷོ་ཕྱོགས་ཏི་ལང་ག་ན་མངའ་སྡེའི་རྒྱལ་ས་ཧའེ་དར་བཱད་ཉེ་འཁྲིས་རང་ག་རེ་ཌི་རྫོང་ཁོངས་ཡོད་པའི་ཅིལ་ཀུར་བ་ལ་ཇི་ལྷ་ཁང་གི་མཆོད་དཔོན་སི་ཨེས་ར་ག་རན་ཇན་མཆོག་གིས་རིགས་རུས་ཀྱི་དབྱེ་འབྱེད་མེད་པ་མཚོན་ཆེད་དུ་དཱ་ལི་དམ་རིགས་ཞན་པའི་མི་ཨ་དི་ཡ་ཞེས་པ་རང་ཉིད་ཀྱི་དཔུང་པའི་སྟེང་ཁྱེར་ནས་ལྷ་ཁང་ནང་ཕྱིན་པ་དེར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདི་ཚེས་20རེས་གཟའ་པ་སངས་ཉིན་ཁོང་གི་རྣམ་འགྱུར་དེར་བསྔགས་བརྗོད་ཀྱི་ཕྱག་བྲིས་ཤིག་བསྩལ་གནང་མཛད་ཡོད་པ་དེའི་ནང་གསལ། ཁྱེད་ཀྱིས་མང་ཚོགས་ལ་དཀོན་མཆོག་མདུན་ལ་མི་ཚང་མ་འདྲ་མཉམ་ཡིན་པ་རྣམ་འགྱུར་སྟོན་པ་འདིས་ང་རང་སེམས་འགུལ་ཆེན་པོ་བྱུང་། དེར་བསྔགས་བརྗོད་ཡོད། ཁྱེད་རང་གི་རྣམ་འགྱུར་དེས་མི་མང་པོར་སེམས་ཤུགས་སྤར་ཡ་དང་། དེ་ནི་སྤྱི་ཚོགས་ནང་གི་མིག་དཔེ་འོས་པ་ཞིག་རེད། ནུས་སྟོབས་ཡང་སྤེལ་ཐུབ་ཀྱི་རེད་ཅེས་བཀོད་གནང་འདུག། མཆོད་དཔོན་ར་ག་རན་ཇན་མཆོག་ལ་ཞལ་པར་བརྒྱུད་ད་རེས་ཁོང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྔགས་བརྗོད་ཕྱག་བྲིས་བསྩལ་བ་དེ་བརྒྱུད་མྱོང་ཚོར་ཇི་བྱུང་སྐོར་བཅར་འདྲི་ཞུས་སྐབས། On that day, I got a message from His Holiness Dalai Lama. I felt very, very elated. I felt humbled because such a great personality whom the whole world looks at as one of the spiritual leaders, he has chosen to appreciate the work of a Archaka down south somewhere in a small temple. དེ་ཡང་ཁོང་གིས་རེས་གཟའ་པ་སངས་ཉིན་ང་ཚོ་ཨ་ཅཱརྱ་ར་མན་མཆོག་ལོ་1000་འཁོར་བའི་དུས་ཆེན་སྲུང་བརྩིའི་ཉིན་འཛམ་གླིང་ནང་སྙན་གྲགས་ཆེ་བའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་ནང་གི་ལྷ་ཁང་ཆུང་ཆུང་ཞིག་གི་བླ་མ་ཞིག་ནས་འཛམ་གླིང་མི་ཚང་མ་གཅིག་གྱུར་ཡིན་པའི་རྣམ་འགྱུར་སྟོན་པ་དེ་ལ་བསྔགས་བརྗོད་གནང་བ་དེར་ང་རང་དགའ་ཚོར་ཆེན་པོ་བྱུང་ཅེས་གསུངས་གནང་བྱུང་། ད་དུང་ཡང་ཁོང་གིས་མུ་མཐུད་གསུངས་དོན་ལ། See, this is a first step towards the reform. There is suddenly surprise among people. Lot of Archakas are appreciating it. Among our own religious people, there are lot of people who appreciate it, but not outwardly coming out in appreciation like His Holiness Dalai Lama. ངའི་རྣམ་འགྱུར་དེ་ནི་མི་ཚང་མར་གུས་བརྩི་བྱེད་དགོས་པ་ཞིག་མཚོན་ཆེད་དུ་ཡིན་ཅིང་། ལོ་བརྒྱ་ཕྲག་རིང་རྒྱ་གར་ནང་དཱ་ལི་དམ་རིགས་གཞན་པའི་མི་དེ་ཚོ་ལྷ་ཁང་ནང་ཆོས་ཞུ་བའི་ཆེད་དུ་འཛུལ་ཞུགས་མི་ཆོག་པ་སོགས་ཡོད་པ་དེ་ནི་གོ་ནོར་ཐེབས་པ་ཞིག་ཡིན་སྟབས། དེ་མེད་པར་བཟོ་ཐབས་ཀྱི་ཆེད་དུ་ཡིན་པ་དང་། འདི་ནི་བསྒྱུར་བཅོས་ཀྱི་གོམ་པ་དང་པོ་ཞིག་ཡིན་ཅིང་། དེ་ལ་མི་མང་པོས་བསྔགས་བརྗོད་བྱེད་བཞིན་ཡོད་ཀྱང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནང་བཞིན་མངོན་གསལ་དོད་པོས་གསུང་མཁན་བྱུང་མེད་ཅེས་འགྲེལ་བརྗོད་གནང་གི་འདུག། དེ་བཞིན་ཡང་ཁོང་གིས། I would like to meet His Holiness Dalai Lama once at least. I'll be very happy and humbled if I could get an opportunity to meet him. ང་རང་ད་བར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་མ་མྱོང་། ངའི་པཱ་ལགས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཆེན་པོ་ཡོད་མཁན་ཞིག་རེད། ང་རང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་འདོད་ཆེན་པོ་ཡོད། མ་འོངས་པར་མཇལ་འཕྲད་ཡོང་བའི་རེ་སྒུག་བྱེད་བཞིན་ཡོད་ཅེས་གསུངས་གནང་གི་འདུག། རྒྱ་གར་གྱི་ཕྱི་ལོ་2011་ལོའི་མི་འབོར་ཞིབ་བཤེར་གཞིར་བཟུང་བྱས་པ་ཡིན་ན། རྒྱ་གར་ནང་རིགས་གཞན་པའི་མི་འབོར་དེ་ས་ཡ་300་ཡོད་པ་དང་། བརྒྱ་ཆ་བསྐོར་བ་ཡིན་ན་བརྒྱ་ཆ་25་ཆགས་ཀྱི་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས། རྣམ་པ་ཚོས་ད་གསན་བཞིན་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རེད། སྐབས་15་པའི་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་གསར་འདེམས་གནང་བའི་སྐོར། ས་གནས་ནས་འདི་གའི་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་བཏང་གནང་བའི་གནས་ཚུལ་འདི་གསན་གནང་གི་རེད། སྐབས་15་པའི་གི་ནིའུ་ཡོག་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་ཚོ་ཁོ་རང་ཚོ་11་ཆགས་བསྡད་ཀྱི་ཡོད་ཟེར་ཞུ་ཡ་ཡིན། སྐབས་15་པའི་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་གཞོན་ནུའི་རྒྱུན་ལས་གསར་པ་ཚགས་ཚུད་ངང་འོས་འདེམས་བྱུང་སོང་། ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་དུས་ཡུན་ལོ་2་རེའི་མཚམས་སུ་གསར་འདེམས་བྱེད་བཞིན་ཡོད་པའི་ཟླ་བ་འདིའི་ཚེས་22་རེས་གཟའ་ཉི་མའི་ཉིན། འདི་ག་ས་གནས་སུ་གནས་སྡོད་བོད་མི་ཚོས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མིའི་ངོ་སྤྲོད་ལག་འཁྱེར་དུས་ཚོད་ཡོལ་མེད་པ་དང་། བཙན་བྱོལ་བོད་མིའི་དང་བླངས་དཔྱ་དངུལ་ལག་དེབ་དུས་ཐོག་ཕུལ་ཟིན་པ་གཉིས་ཆ་རྐྱེན་གཙོ་བོ་ཟིན་པའི་ཐོག་ཚོགས་མི་གྲངས་112་ནས་འོས་འཕེན་ཏེ། ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་གཞོན་ནུའི་རྒྱུན་ལས་སྐབས་15་པ་འོས་འདེམས་གནང་སོང་། སྤྱིར་བཏང་གི་འོས་ཤོག་ད་རིང་ས་གནས་གཞོན་ནུའི་ངོས་ནས་144་བཟོས་བཞག་ཁོ་རང་ཚོ་གི་འོས་ཤོག་འདི་ནང་ལོགས་ནས་མཉམ་ཞུགས་གནང་མཁན་112་ཀྱིས་འོས་ཤོག་ནང་ལ་ཡ་མཉམ་ཞུགས་གནང་བཞག་ཟེར་བྱས་ཞུ་ཡས་དང་། ད་ག་ནང་བཞིན་འོས་ཤོག་གཅིག་གི་མིང་ནས་འཕྲོ་བརླག་འགྲོ་མི་འདུག་དེ་བཞིན་དུ། ཐེངས་འདིའི་འོས་བསྡུ་གཙོ་སྐྱོང་གནང་མཁན་བཞུགས་སྒར་རྡ་རམ་ས་ལ་ནས་བོད་ཀྱི་གཞོན་ནུ་ཚོགས་པ་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཚོགས་གཙོ་བསྟན་འཛིན་འཇིགས་མེད་ལགས་དང་། རིག་གཞུང་འགན་འཛིན་བཀྲ་ཤིས་དོན་གྲུབ་ལགས་གཉིས་ཆེད་ཕེབས་གནང་སྟེ། འོས་བསྡུའི་སྒྲིག་གཞི་གཞིར་བཟུང་ས་གནས་ནིའུ་ཡོག་དང་ནིའུ་ཇར་སི་ནང་གཏན་བཞུགས་གནང་མཁན་མ་གཏོགས་འོས་འཕེན་ནང་མཉམ་ཞུགས་གནང་ཆོག་གི་མེད་པ་དང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོ་སྤྲོད་ལག་འཁྱེར་དགོས་པ། འོས་གཞིའི་ཐོ་གཞུང་ནང་མེད་པའི་མིང་བྲིས་ན་རྩིས་མེད་དུ་གཏོང་རྒྱུ། འོས་གཞི་རྣམས་འོས་བསྡུའི་སྐབས་ཚོགས་བཅར་ངོ་ཡོད་ཡིན་དགོས་པ་དང་། འོས་བསྡུའི་ལས་རིམ་དང་འབྲེལ་བའི་ལས་དོན་ཁག་འོས་བསྡུ་འགན་འཛིན་གྱི་ཐག་གཅོད་ནི་མཐའ་མའི་ཐག་གཅོད་ཡིན་པ་དང་། དེ་ཡང་ད་རེས་འོས་བསྡུའི་སྒྲིག་གཞིའི་ནང་གཙོ་ཆེ་ཞིག་ནི་ས་གནས་གཞོན་ནུའི་སྐབས་15་པའི་རྒྱུན་ལས་ཀྱི་ཚོགས་གཙོ་དང་ཚོགས་གཞོན་དྲུང་ཆེ་བཅས་མང་མོས་འོས་འདེམས་བྱུང་བའི་རྒྱུན་ལས་ནང་གསང་བའི་འོས་བསྡུ་བྱས་ནས་སྐབས་དུས་དེ་ག་རང་ནས་ཐག་གཅོད་གནང་རྒྱུ་ཡིན་པས། ངག་དབང་མཐར་ཕྱིན་ལགས་ཚོགས་གཙོ་དང་པ་སངས་ཆུང་བདག་ལགས་ཚོགས་གཞོན། དྲུང་ཆེ་བསྟན་འཛིན་དབང་ཕྱུག་ལགས་འོས་འདེམས་བྱུང་སོང་། བསྟན་འཛིན་དབང་ཕྱུག་ལགས་སྐབས་15་པའི་དྲུང་ཆེ་ཆགས་བསྡད་ཀྱི་ཡོད་རེད། ཕྱག་རོགས་གནང་། སྐབས་15་པའི་ནིའུ་ཡོག་ནིའུ་ཇར་སི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཞོན་པ་སངས་ཆུང་བདག་ལགས། ནིའུ་ཡོག་ནིའུ་ཇར་སི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྐབས་15་པའི་ཚོགས་གཙོ་ངག་དབང་མཐར་ཕྱིན་ལགས། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་འཇིགས་མེད་ལགས་ནས་འདས་པའི་ལོ་ཤས་ནང་འདི་ག་ས་གནས་སུ་རྒྱུན་ལས་དང་འབྲེལ་བའི་དཀའ་ངལ་ཕྲན་བུ་ཞིག་འཕྲད་ཡོད་ཀྱང་། རྒྱུན་ལས་ལས་ཐོག་ནས་ཐུགས་འགན་ཆེ་བཞེས་འོག་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་གཞོན་ནུ་སྲ་བརྟན་གནས་ཐུབ་ཡོད་པས། ད་རེས་འོས་བསྡུ་འདི་ཡང་ཞི་འཇམ་ངང་ལེགས་གྲུབ་བྱུང་བར་དགའ་ཚོར་ཆེན་པོའི་ཚོར་བ་ངོ་སྤྲོད་གནང་སོང་། ད་རེས་ཀྱི་འོས་བསྡུ་འདི་ག་འདྲས་ཅིག་ཆགས་ཀྱི་ཡོད་ན་ཟེར་གྱི་སེམས་ཁྲལ་ཅིག་ག་རེ་ཟེར་དགོས་རེད། རྣམ་པ་ཚོ་ལ་ཡང་ཡོད་རེད། ང་ཚོ་ལ་ཡང་ཡོད་རེད། ད་ཡིན་པའི་ནས་སྤྱི་ཡོངས་ཀྱི་ཆ་ནས་ཡག་པོ་ཞེ་དྲག་བྱུང་སོང་ཞེས་བྱས་དྲན་བསྡད་ཀྱི་ཡོད། དེ་ཡང་ད་ལྟ་ཙམ་པ་ལ་ཡང་དངོས་གནས་རང་གཅིག་ལས་གཅིག་དངོས་གནས་ཞིག་ག་རེ་ཟེར་དགོས་རེད། དེ་ཉམས་མྱོང་ཡོད་མཁན། ཤེས་ཡོན་ཡོད་མཁན། དངོས་གནས་རང་ལས་ཀ་བྱེད་ཐུབ་ས་རེད་ཟེར་གྱི་ང་ཚོ་གདེང་ཚོད་ཡོད་ཟེར་གྱི་ང་རང་ཚོ་ཡིན་པ་ནས་ནས་མ་འགྲོ་བའི་སྐབས་ལ་ཡང་འདི་འདྲས་ཀྱི་ཚོར་བ། ཡང་གསར་དུ་འོས་འདེམས་བྱུང་བའི་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་གཞོན་ནུ་སྐབས་15པའི་ཚོགས་གཙོ་ངག་དབང་མཐར་ཕྱིན་ལགས་ཀྱིས་གཞོན་ནུ་ལྷན་ཚོགས་ཀྱི་དམིགས་ཡུལ་དང་ལྟ་བ་མུ་མཐུད་ནས་རྒྱུན་སྐྱོང་གནང་རྒྱུ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ལ་དབུ་བ་དཔུང་འདེགས་ཞུ་རྒྱུའི་དམ་བཅའ་ཟིན་ཏེ་སྒྲིག་འཛུགས་འདིར་རྒྱབ་སྐྱོར་གནང་གི་ཡིན་པ་གསུངས་སོང་། གཞོན་ནུ་ལྷན་ཚོགས་དང་ཞུས་པ་ཡིན་ན་རེད། དམིགས་ཡུལ་གཙོ་བོ་དེ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་ཆབ་སྲིད་ལྟ་གྲུབ་ཞུ་ཡས་དང་བོད་མིའི་སྒྲིག་འཛུགས་ལ་དབུ་བ་དཔུང་འདེགས་ཞུ་རྒྱུ་དེ་རེད། སོང་ཙང་ང་རང་ཚོ་ངོས་ནས་ད་ང་རང་ཚོ་རྒྱུན་ལས་ཁུར་པའི་ངོས་ནས་ཅིག་མུ་མཐུད་ནས་ང་ཚོ་བྱེད་ཀྱི་རེད། དེ་ཡང་ད་རེས་འོས་བསྡུ་འདི་བཞིན་བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་གཙོ་སྐྱོང་འོག་འདི་ག་ནིའུ་ཡོག་དང་ནིའུ་ཇར་སི་ནང་གི་ས་གནས་ཚོགས་སྐྱིད་ཆེ་ཁག་དྲུག་གི་འཐུས་མི་རྣམས་ནས་འོས་གྲངས་བཤེར་གནང་ཡོད་པ་རེད། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནས་གསར་འགོད་པ་བསྟན་འཛིན་བདེ་སྐྱིད་ཡིན། ཐེངས་འདིའི་འཕྲོད་བསྟེན་གྱི་ལེ་ཚན་ནང་རྒྱལ་སྤྱིའི་ཐོག་ནད་རིགས་སྔོན་འགོག་གི་ལས་འགུལ་སྲུང་བརྩི་ཞུས་པའི་སྐོར་གཡུ་སྒྲོན་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། འཛམ་གླིང་གི་མི་མང་ལ་ནད་རིགས་ཁག་ཅིག་སྔོན་འགོག་གི་སྨན་ཁབ་བརྒྱབ་དགོས་པའི་ཤེས་བྱ་ཁག་ངོ་སྤྲོད་བྱེད་པའི་རྒྱལ་སྤྱིའི་ནད་རིགས་སྔོན་འགོག་གི་གོ་རྟོགས་སྤེལ་བའི་གཟའ་འཁོར་ཞེས་པ། ལོ་ལྟར་ཕྱི་ཟླ་4པའི་ཚེས་24ནས་30བར་གཟའ་འཁོར་གཅིག་རིང་སྲུང་བརྩི་ཞུ་སྲོལ་ཡོད་པ་ལྟར། སྔོན་འགོག་གི་སྨན་ཁབ་བརྒྱབ་རྒྱུ་ཡོད་པའི་མཐུན་འགྱུར་ལྡན་པ་སྟེ། ཕྲུ་གུ་སྐྱེས་པ་ནས་དུས་ཚོད་ངེས་ཅན་ཞིག་ནང་ནད་རིགས་སྔོན་འགོག་གི་སྨན་ཁབ་བརྒྱབ་དགོས་པའི་གོ་རྟོགས་སྤེལ་བའི་དུས་ཚིགས་སྲུང་བརྩི་ཞུ་དགོས་དོན་ནི། སྤྱིར་རྒྱལ་སྤྱི་དང་བྱེ་བྲག་ཏུ་རྒྱལ་ཁབ་སོ་སོའི་ནང་དང་སྤྱི་ཚོགས་སོགས་ནས་འགན་འཁུར་བཞེས་ནས་མི་མང་ལ་སྔོན་འགོག་གི་སྨན་ཁབ་དུས་ཐོག་ལ་བརྒྱབ་པས་ནད་རིགས་ཁག་ཅིག་སྔོན་འགོག་ཐུབ་སྟེ། ཕྲུ་གུའི་ཚེ་སྲོག་སྐྱོབ་ཐུབ་ཀྱི་ཡོད་པའི་གནས་ལུགས་རྣམས་ར་སྤྲོད་བྱས་ཏེ། མི་མང་གི་བསམ་བློའི་གོ་རྟོགས་ཆེ་རུ་གཏོང་རྒྱུ་མ་ཟད། སྔོན་འགོག་གི་སྨན་ཁབ་བརྒྱབ་མཁན་ཕྲུ་གུ་མང་དུ་འགྲོ་རྒྱུ་དང་། སྔོན་འགོག་གི་སྨན་ཁབ་ཀྱི་མཐུན་འགྱུར་གང་མང་བསྐྲུན་ཐུབ་པ་བྱས་ཏེ། འཛམ་གླིང་གི་ཕྲུ་གུ་ཡོངས་ལ་སྔོན་འགོག་གི་སྨན་ཁབ་མཁོ་སྤྲོད་ཐུབ་པ་བྱས་ནས། མ་འོངས་པའི་2020བར་གྱི་དུས་ཡུན་ནང་འཛམ་གླིང་གི་མི་མང་ས་ཡ་མང་པོའི་ཚེ་སྲོག་སྐྱོབ་ཐུབ་པའི་དམིགས་ཡུལ་བསྒྲུབ་རྒྱུ་དེ་ཡིན་པ་རེད། འཛམ་གླིང་འཕྲོད་བསྟེན་ལྷན་ཁང་གིས་སྔོན་འགོག་སྨན་ཁབ་དེ་དག་འགྲོ་བ་མིའི་བདེ་ཐང་ལ་བར་ཆད་བཟོ་མཁན་གྱི་ནད་རིགས་ལ་འཐབ་རྩོད་བྱེད་ཐུབ་པའི་ནུས་པ་ཆེན་པོ་ཡོད་པ་དང་། ཧ་ཅང་གི་ལམ་ལྷོང་ཅན་ཞིག་ཡིན་པ། ཁྱོན་ཡོངས་ནས་ངོས་འཛིན་ཐུབ་པའི་སྨན་བཅོས་ཤིག་ཡིན་པ་ར་སྤྲོད་གནང་གི་ཡོད་པ་ནི། སྔོན་འགོག་སྨན་ཁབ་ཀྱིས་ལོ་ལྟར་ནད་པ་ས་ཡ་2ནས་3བར་འདས་གྲོངས་སུ་འགྲོ་བ་ལས་སྐྱོབ་ཐུབ་པ་དང་། ཕྲུ་གུའི་ཚེ་སྲོག་ལ་གནོད་འཚེ་བཟོ་མཁན་གྱི་ནད་རིགས་དཔེར་ན། དབུགས་ཧལ་བའི་མིད་པའི་འགོས་ནད་དང་། ནད་འབུ་ཅན་གྱི་གློ་བའི་ན་ཚ་ཚབས་ཆེན་པོ་དེ་དང་། ལུས་ཀྱི་རྩ་འཁུམས་པའི་ནད། རྐང་པ་རྩ་འཁུམས་པའི་ནད། སི་པི་སོགས་མི་ན་བའི་སྔོན་འགོག་ཐུབ་པ་མ་ཟད། དམིགས་བསལ་སྐྱེས་པ་ནས་ལོ་5བར་གྱི་ཕྲུ་གུ་མང་པོའི་ཚེ་སྲོག་བཅོམ་མཁན་གློ་ཚད་དང་ཚབས་ཆེའི་བཤལ་ནད་དེ་རིགས་སྔོན་འགོག་ཐུབ་ཀྱི་ཡོད་པ་ངོས་འཛིན་གནང་གི་ཡོད་པ་རེད། Immunization saves lives. ད་ཆ་འཚར་ལོངས་བྱུང་བའི་ལང་ཚོ་དར་ལ་བབས་པའི་ན་གཞོན་དང་མི་རྒན་གྲས་ཚོར་སྲོག་ལ་ཉེན་ཁ་བཟོ་བའི་ཆམ་རིམས་དང་ཀླད་གཟེར་ནད། དེ་བཞིན་མཆིན་པ་དང་བུད་མེད་ཀྱི་བུ་སྣོད་འབྲས་ནད་འགྱུར་འགྲོ་བའི་ནད་རིགས་ཁག་ཅིག་ལ་ཡང་སྔོན་འགོག་གི་སྨན་ཁབ་བཟོ་སྐྲུན་བྱས་ཡོད་པ་དེ་དག་གིས་ནུས་པ་ཆེན་པོ་ཐོན་གྱི་ཡོད་པ་ངོས་འཛིན་གནང་གི་ཡོད་པ་རེད། འཛམ་གླིང་འཕྲོད་བསྟེན་ལྷན་ཁང་གིས་སྔོན་འགོག་སྨན་ཁབ་ཀྱིས་ཕྲུ་གུ་ས་ཡ་མང་པོ་སྐྱོབ་པའི་ནུས་པ་ལྡན་པ་ངོས་འཛིན་གནང་བ་ལྟར། ལོ་ལྟར་བཞིན་སྔོན་འགོག་སྨན་ཁབ་ཀྱི་གོ་རྟོགས་སྤེལ་བའི་ཉིན་མོ་སྲུང་བརྩི་ཞུ་མཁན་རྒྱལ་སྤྱིའི་རྒྱལ་ཁབ་ཇེ་མང་དུ་འགྲོ་བ་ཡིན་ཞིང་། དཔེར་ན་ཨ་ཧྥེ་རི་ཁའི་ཡུལ་གྲུའི་ནང་2011ནས་ཉིན་མོ་དེ་སྲུང་བརྩི་ཞུས་ནས་ལས་དོན་ལམ་ལྷོང་བྱུང་ཡོད་པ་དང་། ཉིན་མོ་དེ་ཕ་མས་ཕྲུ་གུ་ཁྲིད་དེ་རིན་པ་སྤྲོད་མི་དགོས་པའི་སྔོན་འགོག་གི་སྨན་ཁབ་བརྒྱབ་མཁན་མང་པོ་བྱུང་ཡོད་པ་དེ་ནི་གྲུབ་འབྲས་ཆེན་པོ་ཞིག་ཏུ་ངོས་འཛིན་གནང་གི་ཡོད་པ་རེད། དེ་ཡང་ཨ་ཧྥེ་རི་ཁའི་འཛམ་གླིང་འཕྲོད་བསྟེན་ལྷན་ཁང་གི་ཡན་ལག་འགན་འཛིན་སྨན་པ་ལུའི་སི་སམ་པོ་ཡིས་གསུངས་དོན་ལ། In the last three decades, we have made a remarkable progress in reaching more people with immunization and in reducing illnesses and deaths from vaccine-preventable diseases. འཛམ་གླིང་གི་ཚན་རིག་པ་མང་པོས་ལོ་མང་རིང་ལ་ནད་རིགས་དང་འཐབ་རྩོད་བྱས་པ་དང་མཉམ་དུ་ནད་རིགས་ཁག་ཅིག་ལ་སྔོན་ཚུད་ནས་སྔོན་འགོག་ཐུབ་པའི་སྨན་ཁབ་བཟོ་སྐྲུན་ཐུབ་པ་དེ་ནི་འགྲོ་བ་མིའི་བདེ་ཐང་ལ་ལེགས་སྐྱེས་ཆེན་པོ་ཞིག་ཏུ་ཡིན་པ་ངོས་འཛིན་གནང་གི་ཡོད་ལ། ད་བར་དུ་སྔོན་འགོག་སྨན་ཁབ་ཀྱིས་བུད་མེད་ཀྱི་བུ་སྣོད་ཀྱི་འབྲས་ནད་དང་། དབུགས་ཧལ་བའི་མིད་པའི་འགོས་ནད། མཆིན་པའི་འགོས་ནད་ཧེ་པ་ཊའི་ཊིས་བི། མམ་སི་ཟེར་བའི་སྐེ་དང་འགྲམ་པའི་རྨེན་བུ་སྐྲངས་པའི་ནད། ཧུ་པིང་ཁབ་ཟེར་བ་ནད་འབུ་ཅན་གྱི་གློ་བའི་ན་ཚ། གློ་ཚད་ནད། རྐང་པ་རྩ་འཁུམས་པའི་ནད། ཕྲུ་གུ་དམར་འབྱར་དང་བྱིས་པར་ན་བའི་ཚབས་ཆེའི་བཤལ་ནད། རུ་པེ་ལ་ཟེར་བའི་སྲིད་པའི་རིགས་དང་ལུས་ཀྱི་རྩ་འཁུམས་པའི་ནད་རིགས་སོགས་སྔོན་འགོག་ཐུབ་པའི་ནད་མང་པོ་ཞིག་ལ་སྔོན་ཚུད་ནས་སྔོན་འགོག་ཐུབ་པ་ཙམ་དུ་མ་ཟད། དབང་པོ་སྐྱོན་ཅན་དུ་འགྱུར་འགྲོ་བ་དང་ཚེ་སྲོག་ལ་ཉེན་ཁ་བཟོ་བ་ལས་སྐྱོབ་ཐུབ་པའི་ནུས་པ་ལྡན་ཡོད་པ་ངོས་འཛིན་གནང་གི་ཡོད་པ་རེད། Our vision in WHO is that no child should die from a vaccine preventable disease. གོང་གསལ་གྱི་ནད་རིགས་དེ་དག་ནང་ནས་བོད་པའི་སྤྱི་ཚོགས་དང་འབྲེལ་བ་ཡོད་པའི་དཀའ་ངལ་ཅན་གྱི་ན་ཚ་ནི་མཆིན་པའི་ནད་ཧེ་པ་ཊའི་ཊིས་བི་དེ་ཡིན་ཞིང་། ནད་དེ་ནི་ནད་འབུ་ལྡན་པའི་འགོས་ནད་ཞིག་ཡིན་པའི་ཁར། ཨེ་ཙི་འགོས་སྟངས་དང་གཅིག་མཚུངས་ཕོ་མོ་གང་བྱུང་དང་ལུས་འབྲེལ་བྱེད་པ་དང་། ཐ་མག་ཉལ་ཐ་རྩ་ཁབ་རྒྱབ་རེས་བྱེད་པ། ཁྲག་བླུག་རེས་བྱེད་པ། མ་ནས་ཁོག་པའི་ཕྲུ་གུར་འགོས་པའི་ཉེན་ཁ་ཆེ་བ་ཡོད་པ་ངོས་འཛིན་གནང་གི་ཡོད་ན་ཡང་། ཧེ་པ་ཊའི་ཊིས་བི་ཡི་ནད་འབུ་དེ་ནི་གཏན་མེད་པར་དུས་ཚོད་རིང་པོར་ལུས་པོའི་ཕྱི་ལ་འཚོ་གནས་ཐུབ་པར་བརྟེན་ནས་ཨེ་ཙི་ནད་འབུ་ལས་འགོས་ཁྱབ་ཉུང་བ་དང་ཧ་ཅང་གི་འགོས་སླ་བའི་ནད་ཞིག་ཡིན་པ་དང་། གལ་ཏེ་ཧེ་པ་ཊའི་ཊིས་ནད་འབུ་འགོས་པའི་རྗེས་ནད་འབུ་དེ་ཡིས་ཐད་ཀར་མཆིན་པར་གནོད་སྐྱོན་བཟོ་བར་བརྟེན་ནས་མི་ཁག་ཅིག་ལ་མཆིན་པའི་འབྲས་ནད་དུ་གྱུར་ནས་འདས་གྲོངས་སུ་འགྲོ་བ་མཐོང་ཆོས་ཡིན་ཞིང་། དེ་ཡང་ཕྱི་ལུགས་སྐུའི་བླ་སྨན་པ་ཚེ་བརྟན་རྡོ་རྗེ་མཆོག་གིས་ནོར་ཝེ་བོད་ཀྱི་བརྙན་འཕྲིན་ལས་རིམ་ཐོག་གཞི་རྩའི་འཕྲོད་བསྟེན་ལས་ཁུངས་ནས་ད་བར་བོད་མིའི་འཕྲོད་བསྟེན་དང་བདེ་ཐང་ཐོག་ལ་སྔོན་འགོག་གི་ལས་དོན་རིམ་པ་སྤེལ་བའི་ཡར་རྒྱས་ཕྱིན་ཡོད་ན་ཡང་། དེང་སྐབས་བོད་པའི་ཁྲོད་དུ་མཆིན་པའི་འགོས་ནད་ཧེ་པ་ཊའི་ཊིས་རིགས་བི་དེ་སེམས་འཚབ་སྐྱེ་གཞི་ཞིག་ཏུ་གྱུར་ཡོད་པའི་གཟིགས་ཚུལ་སྐོར་འགྲེལ་བརྗོད་གནང་ཡོད་པ་རེད། འཕྲོད་བསྟེན་ལྷན་ཁང་ཕྱི་ལོ་1980ཐམ་པ་ནས་དབུ་འཛུགས་གནང་བ་ནས་བཟུང་ནད་རིགས་སྔོན་འགོག་ཐོག་ནས་དགོངས་པ་མ་བཞེས་ཐབས་མ་རེད། བྱས་ནས་འདི་ད་དུང་ཅིག་ཤུགས་ར་དེ་མ་ཅིག་མུ་མཐུད་ཅིག་བརྒྱབ་པས་མ་ཟད། སྤྱི་ཚོགས་ཁོ་རའི་ནང་ལ་ནད་ན་ཚ་དེ་མགྱོགས་ཤིག་འགྲོ་བསྡད་འདུག་དེ་ཡིན་དུས་ཀྱི་ད་ད་ལྟའི་ཆ་ནས་ཞུས་པ་ཡིན་ན་ད་ཊི་བི་ནད་གཞིའི་ཐོག་ནས་འདི་ག་ལ་གང་འཚམ་ཅིག་གྲུབ་འབྲས་ཆེན་པོ་ཐོན་ཤག་དེ་ག་ནས་ད་ད་ལྟ་དེ་ཕྱིས་སུ་ད་ཕལ་ཆེར་ཊི་བི་རྗེས་ལ་ང་ཚོ་དོ་སྣང་ཆེན་པོ་སླེབས་ཡ་གཅིག་དེ་མཆིན་པའི་གཉན་ཚད་ཧེ་པ་ཊའི་ཊིས་བི་ཟེར་ཡ་དེ་རེད་འདུག་ད་ད་ལྟ་སྤྱི་བཏང་ནས་ང་ཚོ་སྤྱི་ཡོངས་སྐྱབས་བཅོལ་བོད་མི་ནང་བལྟས་བསྡད་དུས་ག་ནས་ད་ཅིག་མི་ཚང་མས་སེམས་འཚབ་ཆེ་ཤོས་བྱེད་ས་ཕལ་ཆེར་ཊི་བི་ལས་ལྷག་ལྷག་མཆིན་པའི་གཉན་ཚད་དེ་ལ་ད་སེམས་འཚབ་ཆེ་ཤོས་བྱེད་ཀྱི་འདུག་དེ་ཡིན་དུས་ག་ནས་དེ་ལ་ཡང་ང་ཚོ་ཤུགས་དེ་ཕལ་ཆེར་ད་ལྟ་འདང་གི་མེད་པ་བཟོ་འདུག་དེ་ཡིན་དུས་ག་ནས་དེ་ལ་ཡང་སྣོན་པའི་ཤུགས་རྒྱག་ཅིག་ཏན་ཏན་དུས་ཚོད་ཅིག་སླེབས་བསྡད་ཤག་མཆིན་ནད་ཧེ་པ་ཊའི་ཊིས་བི་དེ་ནི་རང་རང་སོ་སོའི་ཐོག་ནས་སྔོན་འགོག་བྱ་ཐུབ་ཀྱི་ཡོད་པ་ཞིག་ཡིན་པ་དང་། ནད་འབུ་དེ་འགོས་པའི་རྗེས་ལ་མི་ཁག་ཅིག་ནི་སོ་སོའི་ལུས་ཟུངས་ཀྱི་སྟོབས་ཀྱིས་ཟླ་བ་6་རིང་ལ་ནད་འབུ་རྩ་མེད་བཟོ་ཐུབ་པ་ཡོང་གི་ཡོད་པ་དང་། ཁག་ཅིག་ལ་ལུས་ལ་གནོད་འཚེ་གང་ཡང་མ་བཏང་བར་མི་ཚེ་གཅིག་རིང་ནད་འབུ་དེ་ལུས་ནང་དུ་གནས་པའི་རིགས་ཤིག་དང་། ཁག་ཅིག་ལ་མཆིན་པར་གནོད་འཚེ་བཟོས་ཏེ་མཆིན་པའི་འབྲས་ནད་དང་མཆིན་པ་འདུ་བའི་ཚབས་ཆེན་རྐྱེན་བྱས་པར་བརྟེན་ནས། ནད་དེ་ཕྲུ་གུ་ཡིན་ན་སྐྱེས་པ་ནས་དུས་ཚོད་ངེས་ཅན་ཞིག་ནང་སྔོན་འགོག་སྨན་ཁབ་རིམ་པ་གསུམ་བརྒྱབ་རྒྱུ་ཡོད་པ་དང་། མི་རྒན་པ་ཡིན་ན་ཡང་སྨན་ཁང་དུ་ཧེ་པ་ཊའི་ཊིས་བི་ནད་འབུ་ཡོད་མེད་བརྟག་དཔྱད་བྱས་ཏེ། འགོས་མེད་པ་ཤེས་རྟོགས་བྱུང་རྗེས་འཕྲལ་དུ་སྔོན་འགོག་སྨན་ཁབ་བརྒྱབ་རྒྱུ་ཡོད་པ་ཞིག་ཡིན་པ་རེད། གཙོ་བོ་དེ་ནི་ཐབས་ཤེས་རང་བཞིན་བྱས་པ་ཡིན་ན་ཧེ་པ་ཊའི་ཊིས་བི་ནད་གཞི་འདི་ཕྲུ་གུ་སྔོན་འགོག་ཅིག་བྱེད་ཐུབ་ཡ་གི་ནད་གཞི་ཡིན་པ་སོང་ཙང་ཁབ་གསུམ་ཞིག་ཡོད་རེད། ཁབ་གསུམ་དེ་ཡིན་གཅིག་མིན་གཅིག་རྒྱག་དགོས་ཀྱི་ཡོད་རེད། མེད་པ་ཡིན་ན། དེ་ཁབ་ཀྱི་རིམ་པ་དེ་རྒྱག་སྟངས་དེ་དང་པོ་དེ་རིང་གཅིག་བརྒྱབ་པ་ཡིན་ན་དེ་ནས་ཟླ་བ་1་རྗེས་ལ་གཅིག་བརྒྱབ། དེ་ནས་ཟླ་བ་3་རྗེས་ལ་གཅིག་བརྒྱབ་དགོས། ཕྲུ་གུའི་སི་པན་ནད་དེའི་སྔོན་འགོག་གི་སྨན་ཁབ་བཟོ་སྐྲུན་ཐུབ་པ་ནས་ད་བར་ལོ་ངོ་50་ཕྱིན་ཡོད་པ་དང་། འཛམ་གླིང་འཕྲོད་བསྟེན་ལྷན་ཁང་གིས་དེས་2000་ནས་2013་བར་ལ་ཕྲུ་གུ་འཆི་རྐྱེན་75%་ཉུང་དུ་ཕྱིན་ཡོད་ལ། དུས་ཚོད་དེའི་རིང་ལ་ཕྲུ་གུ་ས་ཡ་15་དང་འབུམ་6་གི་ཚེ་སྲོག་སྐྱོབ་ཐུབ་པ་བྱུང་ཡོད་པ་ངོས་འཛིན་གནང་གི་ཡོད་ཀྱང་། དཀའ་ངལ་དེ་མཐའ་གཅིག་ཏུ་སེལ་ཐུབ་མེད་པར། ད་དུང་སི་པན་ནི་འཛམ་གླིང་ནང་ཕྲུ་གུ་འཆི་རྐྱེན་འགྲོ་བའི་ནད་གཙོ་བོ་གྲས་ཤིག་ཡིན་པ་དང་། 2013་ལོར་འཛམ་གླིང་ཁྱོན་ཡོངས་ནས་སི་པན་ན་མཁན་ཕྲུ་གུ་150000་ཙམ་འདས་གྲོངས་ཕྱིན་ཡོད་པ་ནི། ཉིན་རེར་ཕྲུ་གུ་40་འདས་གྲོངས་སུ་འགྲོ་བ་དང་། དེ་ཡང་ཆུ་ཚོད་རེ་རེའི་ཐོག་ཕྲུ་གུ་16་འདས་གྲོངས་སུ་འགྲོ་གི་ཡོད་པ་ཚོད་རྩིས་གནང་སྟེ། སི་པན་སྔོན་འགོག་གི་སྨན་ཁབ་ཉེན་ཁ་མེད་པ་དང་ནུས་པ་ཆེ་བ། རིན་འབབ་ཆུང་བ་སོགས་ཀྱི་མཐུན་འགྱུར་སྦྱར་ཏེ་སྔོན་འགོག་གི་སྨན་ཁབ་བརྒྱབ་དགོས་པའི་ལམ་སྟོན་གནང་གི་ཡོད་པ་རེད། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་རྒྱང་སྲིང་ཞུ་བཞིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་སྐལ་བཟང་ལྷ་མོ་ལགས་དང་། འཕྲུལ་གཏོང་ཕྱག་རོགས་གནང་མཁན་ཤང་ར་ཤི་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་ང་ཀརྨ་རྒྱ་མཚོ་དང་། གུས་མོ་དབྱངས་སྒྲོན་ཡིན། འདི་ནས་ང་ཚོའི་རྩོམ་སྒྲིག་པའི་གླེང་སྟེགས་ཞེས་པའི་ལེ་ཚན་ནང་། བལ་ཡུལ་གྱི་ཕྱི་སྲིད་བློན་ཆེན་པར་དིབ་ཀུ་མར་མཆོག་ཉེ་ལམ་རྒྱ་ནག་ཏུ་གཞུང་དོན་ཕྱོགས་ཕེབས་གནང་སྟེ། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་དང་མཇལ་འཛོམས་གནང་སྟེ། ཡུལ་གྲུ་གཉིས་བར་འབྲེལ་ལམ་གཏིང་ཟབ་ཏུ་གཏོང་ཕྱོགས་སྤྱི་དང་། བྱེ་བྲག་སུ་བོད་ཀྱི་གྲོང་ཁྱེར་གཞིས་ཀ་རྩེ་ནས་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་བར་འགྲུལ་བཞུད་མེ་འཁོར་ལྕགས་ལམ་འདིང་རྒྱུའི་ལས་གཞི་གྲོས་མོལ་གནང་བ་སོགས་ཀྱི་སྐོར་བཅས་རིམ་བཞིན་གསན་གནང་གི་རེད། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། བལ་ཡུལ་གྱི་ཕྱི་སྲིད་བློན་ཆེན་པར་དིབ་ཀུ་མར་གྷ་ཝ་ལི་མཆོག་རྒྱ་ནག་ཏུ་ཉིན་གྲངས་ལྔའི་རིང་གཞུང་དོན་ཕྱོགས་ཕེབས་གནང་ཡོད་པ་དང་། བལ་ཡུལ་དང་རྒྱ་ནག་གཉིས་ཀྱི་འབྲེལ་ལམ་གཏིང་ཟབ་ཏུ་འགྲོ་བཞིན་པའི་གནད་དོན་སྐོར་བགྲོ་གླེང་ཞུ་གི་ཡིན། བགྲོ་གླེང་ནང་ཞུགས་མཁན་གཅིག་ཕྲན་ཚེ་བརྟན་རྣམ་རྒྱལ་ཡིན། གཅིག་ཕྲན་སྤེན་པ་སྟོབས་རྒྱལ་ཡིན། བལ་ཡུལ་ནང་ལ་ཉེ་ལམ་རྒྱལ་ཡོངས་འོས་བསྡུ་གནང་བ་ཡིན་པ་རེད། རྒྱལ་ཡོངས་འོས་བསྡུའི་ནང་ལ་དམར་ཤོག་CPN-UML་ཚོགས་པ་ལ་བལ་ཡུལ་གྱི་གྲོས་ཚོགས་ཀྱི་གདན་གྲངས་275་ཡོད་པ་ནས་གདན་གྲངས་121་ཐོབ་མ་ཚད་པའི་དེའི་ཚོགས་ཐོག་CPN-Maoist་དམར་ཤོག་ཚོགས་པ་ལ་53་ཐོབ་ནས་ཁྱོན་བསྡོམས་བལ་ཡུལ་གྱི་ད་ལྟའི་དམར་ཤོག་གི་གཞུང་འཛིན་ཚོགས་པ་ལ་གདན་གྲངས་174་ཡོད་པ་ཡིན་པ་རེད། སོང་ཙང་ཆེས་མང་མོས་ཀྱི་རྒྱལ་ཁ་ཐོབ་པ་རེད། གཞུང་འདིའི་དབུ་ཁྲིད་མཁན་འདི་KP་ཤར་མ་ཨོ་ལི་མཆོག་རེད། ཁོང་བལ་ཡུལ་གྱི་དམར་ཤོག་CPN-UML་ཚོགས་པའི་དབུ་ཁྲིད་རེད། ཁོང་གི་བཞེངས་ཕྱོགས་དེ་རྒྱ་ནག་ཕྱོགས་ལ་ཧ་ཅང་གི་ཐུགས་ཉེ་པོ་གནང་གི་ཡོད་རེད། དེ་སྔོན་ཁོང་སྲིད་བློན་ལན་གཅིག་གནང་པའི་སྐབས་ལ་རྒྱ་ནག་ཏུ་ཆིབས་བསྒྱུར་གནང་པ་ཙམ་མ་ཟད་པའི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་མཇལ་འཕྲད་གནང་ནས་རྒྱ་ནག་ལ་འབོད་སྐུལ་མང་དག་ཅིག་ཡོད་པ་མ་ཟད་པའི་རྒྱ་ནག་ལ་ཐུགས་ཉེ་པོ་ཡོད་པའི་རྣམ་པ་དེ་བསྟན་གནང་ཡོད་རེད། དེ་མ་ཟད་པའི་རྒྱ་གར་ལ་འདོད་པའི་རྣམ་འགྱུར་དེ་ཚོ་ཡིན་ན་ཡང་རྒྱལ་ཡོངས་འོས་བསྡུའི་སྐབས་ལ་ཤུགས་ཆེན་པོ་བསྟན་གནང་བ་རེད། ལྷག་པར་དུ་2016་ལོ་ལ་མ་དེ་ཤི་གི་རྙོག་དྲ་དང་འབྲེལ་བའི་ཐོག་ནས་རྒྱ་གར་ནས་ཅ་དངོས་བལ་ཡུལ་ནང་འོར་འདྲེན་དེ་མཚམས་འཇོག་ཟླ་གྲངས་ལྔ་ཙམ་རིང་བྱུང་བའི་སྐབས་ལ། སྐབས་དེ་དུས་KP་ཨོ་ལི་ཤར་མ་མཆོག་གིས་དེའི་ལས་ཁག་ཡོངས་རྫོགས་རྒྱ་གར་གཞུང་ལ་ཡོད་དེ། རྒྱ་གར་གཞུང་རང་གིས་བཀག་སྡོམ་བྱས་པ་རེད་ཞེས་ཐད་ཀར་གསུངས་པ་དང་མ་ཟད་པའི་འོས་བསྡུའི་སྐབས་ལ་ཡིན་པ་ཡིན་ན་ཡང་རྒྱ་གར་ལ་མི་འདོད་པའི་རྣམ་འགྱུར་ཤུགས་ཆེན་པོ་བསྟན་པ་ཡིན་པ་སོང་ཙང་། རྒྱལ་ཞེན་རིང་ལུགས་ཀྱི་ལྟ་བ་དེ་ཤུགས་ཆེན་པོ་སྤེལ། གང་ལྟར་འོས་བསྡུའི་རྒྱལ་ཁ་དེ་ཐོབ་པ་ཅིག་དེ་འདྲ་བྱུང་བ་རེད། ད་ལྟའི་ཆ་ལ་ཁོང་གིས་རྩ་བའི་གཞུང་འཛིན་ནང་ལ་ཕེབས། སྲིད་བློན་གྱི་ལས་འགན་བཞེས་མ་ཐག་ཕྱི་ཟླ་4་པའི་ཚེས་6་ནས་8་བར་ཉིན་གྲངས་གསུམ་རིང་ལ་རྒྱ་གར་དུ་གཞུང་དོན་ཕྱོགས་ཕེབས་གནང་བ་རེད། དེ་དེ་སྔའི་བལ་ཡུལ་གྱི་སྲིད་བློན་དང་འགོ་ཁྲིད་རྣམ་པའི་གནང་ཕྱོགས་ལམ་སྲོལ་ཡོད་པ་དེ་གཞིར་བཞག་པ་ཅིག་ཡིན་པ་རེད། སོང་ཙང་ད་རེས་གང་ལྟར་བལ་ཡུལ་གྱི་ཕྱི་སྲིད་བློན་ཆེན་པར་དིབ་ཀུ་མར་གྷ་ཝ་ལི་མཆོག་ཉིན་གྲངས་ལྔའི་རིང་རྒྱ་ནག་ཏུ་གཞུང་དོན་ཕྱོགས་ཕེབས་གནང་བའི་སྐབས་ལ་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་མཇལ་འཕྲད་གནང་ཡོད། ད་ག་ནང་བཞིན་གྱི་སྲིད་འཛིན་གཞོན་པ་ཝང་ཤི་ཧྲན་མཇལ་འཕྲད་གནང་ཡོད་རེད། ཨ་ནི་ཝང་དབྱི་དང་མཇལ་འཕྲད་གནང་བའི་སྐབས་ལ་ཡང་བཀའ་མོལ་གསུངས་པ་ཞིག་གསན་རོགས་གནང་། As a very close and good friend of China, Nepal want to be benefited for the ཕྱི་སྲིད་བློན་ཆེན་པར་དིབ་ཀུ་མར་གྷ་ཝ་ལི་མཆོག་གིས་གསུངས་དོན་གཙོ་བོ་རེད་དེ། རྒྱ་ནག་དེ་བལ་པོའི་ཧ་ཅང་གི་ཐུགས་ཉེ་པོའི་གྲོགས་མཆོག་ཅིག་ཡིན། དེ་འདྲ་ཡིན་དུས་རྒྱ་ནག་ནང་ལ་དཔལ་འབྱོར་འཕེལ་རྒྱས་ཤིན་ཏུ་མྱུར་པོ་བྱུང་ཡོད་སོང་ཙང་། ང་ཚོ་བལ་ཡུལ་ལ་ཡང་དཔལ་འབྱོར་འཕེལ་རྒྱས་ཀྱི་ཕན་ཐོགས་ངེས་ཅན་ཅིག་ཡོང་བའི་ངས་རེ་བ་ཞུ་བྱེད་ཀྱི་ཡོད་ཟེར་འདྲ་གསུངས་འདུག་གོ། བལ་ཡུལ་གྱི་ཕྱི་སྲིད་བློན་ཆེན་ཕ་གིར་རྒྱ་ནག་ལ་ཕེབས་ཡག་གི་དམིགས་གཙོ་འདི་ལྟ་བུ་ནས་ཅིག་གི་ད་རྩ་བའི་ཅིག་རྒྱལ་ཁབ་གཉིས་བར་འབྲེལ་བ་དེ་ཨ་ནི་ཡོད་བཞིན་དུ་དེ་ད་རུང་དམ་ཟབ་བཏང་ཡག་ཅིག་དང་། དེའི་ཐོག་ལ་ཡང་ད་ཅིག་གི་འབྲེལ་བ་དེ་བེད་སྤྱོད་ཨ་ནི་ད་ཅིག་ག་ཚོད་རེད་གང་མང་མང་ཅིག་བཏང་བྱས་ནས་དེའི་གི་ད་ཅིག་གི་བརྒྱུད་ནས་ཨ་ནི་ད་བལ་ཡུལ་ལ་དགོས་ཡག་གི་གཙོ་བོ་དེ་དཔལ་འབྱོར་ཡར་རྒྱས་དང་། ཨ་ནི་ད་ནང་བཞིན་པའི་དཔལ་འབྱོར་ཡར་རྒྱས་འགྲོ་བ་ལ་ཡང་ཐོག་མ་ཨ་ལས་ཅིག་རྒྱལ་ཁབ་ནང་ལ་འཛུགས་སྐྲུན་གྱི་ཨ་ནི་ལས་འཆར་དེ་ཨ་ནི་ཅིག་བཏིང་དགོས་ཀྱི་ཡོད་པ་རེད། ཨ་ནི་དེའི་ཆེད་དུ་ད་ཅིག་གི་ད་ཆ་རྒྱ་ནག་གི་དཔལ་འབྱོར་དེ་ཞེ་དྲག་གི་ཡར་རྒྱས་ཡོད་པ་སོང་ཙང་། དེའི་ཁེ་ཕན་དེ་ད་ཅིག་གི་གྲོགས་པོའི་གི་ད་ཅིག་གི་འདུ་ཤེས་དེ་ཨ་ནི་བེད་སྤྱོད་བྱས་བྱས་ནས་རྒྱ་ནག་ནས་ལེན་ཡག་གི་ཨ་ནི་ཅིག་གི་དམིགས་ཡུལ་གཙོ་བོ་བཟུང་བའི་ཐོག་ནས་བལ་ཡུལ་གྱི་ཕྱི་སྲིད་བློན་ཆེན་ཕ་གིར་ཕེབས་པ་རེད། ད་ག་ནང་བཞིན་པ་ད་མ་འོངས་པར་བལ་ཡུལ་གྱི་སྲིད་བློན་ཡིན་ནའི་ཕ་གིར་ད་རྒྱ་ནག་ལ་ཡ་ཅིག་གཅིག་མཇུག་གཉིས་མཐུད་ཐོག་ནས་ཕེབས་སྲིད་པ་རེད། གང་ལྟར་བལ་ཡུལ་གྱི་རྒྱལ་ཁབ་ཀྱི་ད་ཅིག་གནས་སྟངས་ལ་ཞིབ་ཙམ་ཅིག་ཡ་བལྟས་པ་ཡིན་ན། ད་འདས་པའི་ལོ་ཤས་ནང་ལ་ཡ་ཨ་ནི་ཅིག་དཀའ་ངལ་ཆེ་ཤོས་གཅིག་གི་བལ་ཡུལ་ནང་ལ་དངོས་གནས་ཅིག་ས་ཡོམ་གྱི་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་བྱས་ནས། འདི་ཡིས་ད་ཅིག་གི་མི་རྒྱུ་ཟོག་གསུམ་ལ་གོད་ཆག་ཧ་ཅང་ཅིག་ཚབས་ཆེན་པོ་བཏང་བ་རེད། བཏང་བ་མ་ཟད་ད་ལྟའི་སྐབས་སུ་ཡིན་ནའི་དེ་ད་ཅིག་རྒྱལ་ཁབ་ཀྱི་ཅིག་གི་དཔལ་འབྱོར་རེད། རྒྱལ་ཁབ་ཀྱི་སྒྲོམ་གཞི་ཉམས་གསོ་མ་ཐུབ་པ་བྱས་བྱས་ཆ་ཚང་ཅིག་མ་ཐུབ་པ་བྱས་འདུག་ལས་བསྡད་ཡོད་པ་རེད། རེད་དེ། ད་འདིའི་ཐོག་ལ་ད་རྒྱལ་སྤྱིའི་ངོས་ནས་ཅིག་གི་རོགས་རམ་ད་འདྲ་མིན་ཐོག་ནས་ཨ་ནི་ལེན་བྱས་ནས་གང་ལྟར་གང་ལ་གང་འཚམ་ཅིག་ད་ཅིག་ག་ཚོད་རེད། ས་ཡོམ་གྱི་གོད་ཆག་ཕོག་པའི་ཅིག་གི་ད་གྱོང་གུན་ཅིག་གི་རྒྱལ་ཁབ་ཀྱི་དཔལ་འབྱོར་དང་ཅིག་སྒྲོམ་གཞི་ཨ་ནི་གང་ལ་གང་འཚམ་ཅིག་ཡར་ཉམས་གསོ་བྱེད་ཐུབ་པ་བྱུང་ཡོད་པ་རེད། འདི་ལས་གནས་ཚུལ་གཞན་དག་ཅིག་ག་རེ་ཟེར་ན། འདས་པའི་ལོ་མང་རིང་ལ་ཐོག་མར་རྒྱལ་པོའི་རིང་ལུགས་མེད་པ་བཟོས་པ་ཞིག་རེད། དེའི་རྗེས་ལ་ད་མའོ་གྱེན་ལོག་དང་བར་ལ་ཅིག་དངོས་གནས་ཅིག་གི་ཆབ་སྲིད་རྙོག་དྲ་ཞེ་པོ་ཅིག་བྱུང་བ་རེད། ཡིན་ནའི་དེ་གའི་ཚང་མ་ཕར་ཐམས་ཅད་ནས་ཨ་ནི་མཐའ་མ་ད་བལ་ཡུལ་དེ་དམངས་གཙོའི་རྒྱལ་ཁབ་ལ་ངོ་བོ་བསྒྱུར་བྱས་ ནས་རེད་དེ། ཡང་གཅིག་གི་ཆབ་སྲིད་ཚོགས་པའི་བར་ལ་ཅིག་དབང་ཆའི་འཐབ་རྩོད་ལ་སོགས་པ་དེ་འདྲས་ཀྱི་ད་ཅིག་དམངས་གཙོ་ཚད་ལྡན་ཅིག་བཙུགས་པ་ལ་ཡང་རྩ་ཁྲིམས་ཡག་པོ་ཞིག་དགོས་ཀྱི་ཡོད་པ་རེད། དེ་ཡོད་པའི་འཛུགས་སྐྲུན་བྱས་དང་སྒྲོམ་གཞི་བཏིང་ཡ་དང་དེ་འདྲའི་ཐོག་ལ་ཡང་ཚང་མས་མོས་མཐུན་བྱས་ཀྱི་ཐོག་ལ་ཡང་ད་དངོས་གནས་ལོ་མང་པོ་ཅིག་དཀའ་ངལ་མྱངས་པ་རེད། ཡིན་ནའི་ད་ལྟ་ཚེ་བརྟན་ལགས་གསུངས་པ་ནང་བཞིན་ཉེ་བའི་ཆར་ལ་ཡང་བལ་ཡུལ་ནང་ལ་ཡང་གཅིག་གི་ཨ་ནི་གྲོས་ཚོགས་ཀྱི་འོས་བསྡུ། ཨ་ནི་མངའ་སྡེའི་གི་འོས་བསྡུ། ཨ་ནི་ས་གནས་ས་ཐོག་གི་འོས་བསྡུ་དེ་འདྲ་བྱས་དེ་ནི་ད་གྲུབ་འབྲས་བྱུང་བྱས་ནས་ད་ཆ་ད་དམར་པོའི་ཚོགས་པ་མང་པོ་ཅིག་མཉམ་དུ་འདུས་པའི་ཐོག་ནས་ཆབ་སྲིད་ཚོགས་པ་དེ་འདྲ་བྱས་བྱས་ཧ་ལམ་ཅིག་གཞུང་འཛིན་སྐྱོང་ཡ་གི་དེ་འདྲས་ཅིག་གི་ད་དངོས་གནས་གནས་ཚུལ་གསར་པ་ཅིག་ཏུ་ཆགས་པ་རེད། ད་དེ་གཉིས་དེ་ད་དཔེར་ན་ཅིག་གི་ས་ཡོམ་གྱི་གོད་ཆག་གི་དེ་ལ་ཡ་ད་རུང་དེ་ནས་ཕར་གང་ལ་གང་འཚམ་གཡོལ་ཐུབ་པའི་གི་ད་ཅིག་གི་གྲུབ་འབྲས་དང་། ད་ནང་བཞིན་ཨ་ནི་ཆབ་སྲིད་ཀྱི་ཐོག་ནས་ད་དམངས་གཙོ་གི་ཅིག་ལམ་ཐོག་ལ་ཡ་སྐྱོད་ཐུབ་པའི་དེ་འདྲས་ཅིག་གོམ་བགྲོད་སྐྱོད་ཐུབ་པ་སོང་། ད་མ་འོངས་པ་ལ་གོམ་པ་ག་པར་སྤོ་དགོས་པ་ཟེར་ན། དཔལ་འབྱོར་དང་འཛུགས་སྐྲུན་ཡར་རྒྱས་དང་། མི་མང་གི་ཨ་ནི་འཚོ་བ་ཡར་རྒྱས། མི་མང་གི་ཤེས་ཡོན་ཡར་རྒྱས། མི་མང་གི་འཕྲོད་བསྟེན་ཡར་རྒྱས། དེ་འདྲའི་ཐོག་ནས་ད་ཅིག་བལ་ཡུལ་གྱི་ཨ་ནི་རྒྱལ་ཁབ་འདི་ཁོ་དམིགས་ཡུལ་གཙོ་བོ་ག་རེ་ཟེར་ན། ཕྱི་ལོ་2022ཙམ་ནས་ཕར་འགོ་བཙུགས་བྱས་ནས་2030ནང་ཚུད་ལ་ཡ་ཧ་ལམ་ཅིག་ད་ཅིག་གི་དམིགས་ཡུལ་རྒྱ་ཆེན་པོ་ཞེ་པོ་ཅིག་ད་སྲིད་བློན་དཔེར་ན་ཀོ་ལི་གིས་གསུངས་པ་ནང་བཞིན་དེ་གས་གྲུབ་ཡ་གི་ཐོག་ལ་ཁས་ལེན་བྱས་ཏེ། ཁས་ལེན་དེའི་ཐོག་ལ་ད་གོམ་པ་རྒྱག་གི་ཡིན་ལབ་དགོས་ཡོད་རེད། བལ་ཡུལ་གྱི་ཕྱི་སྲིད་བློན་ཆེན་པྲ་དིབ་ཀུ་མར་གོ་ཝ་ལི་རྒྱ་ནག་རྒྱལ་ས་པེ་ཅིན་ལ་ཕེབས་ནས་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་དང་མཇལ་འཕྲད་གནང་བ་རེད། དེ་བཞིན་རྒྱ་ནག་གི་སྲིད་འཛིན་གཞོན་པ་ཝང་ཤི་ཧྲན་མཇལ་འཕྲད་གནང་ཡོད་རེད། དེ་ནས་ཨ་ནི་རིམ་བཞིན་ཟི་ཁྲོན་ཞིང་ཆེན་ལ་ཕེབས། ཟི་ཁྲོན་ཞིང་ཆེན་གྱི་འགོ་ཁྲིད་རྣམ་པ་དང་མཇལ་འཕྲད་དང་། ཨ་ནི་ཟི་ཁྲོན་ཞིང་ཆེན་དུ་གཙུག་ལག་སློབ་གྲྭ་ཆེན་མོ་ལ་གཏམ་བཤད་གནང་བ་དང་། དེ་ནས་ཕྱི་ཚེས་21ཉིན་མོ་དེ་རང་ཡུལ་ནེ་པཱལ་དུ་ཕྱིར་ལོག་ཕེབས་རེད། ད་རེས་ཁོང་གི་གསུང་དོན་གཙོ་བོ་དེ་དཔལ་འབྱོར་དང་འབྲེལ་བ་ཆགས་པའི་གནད་དོན་གསུང་གི་ཡོད་རེད། ད་ཡིན་ན་ཡང་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་གིས་ཡང་གསུང་དོན་འདི་དེ་ལས་གཞི་རྒྱ་ཆེ་ཙམ་གསུང་གི་ཡོད་རེད། དེ་ཅིག་གསན་རོགས། Wang Yi says Nepal stands as a natural beneficiary for cooperation and development from China and India. And it's a logical desire that both China and India should support the development of Nepal. རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་གིས་གསུང་དོན་འདི་བལ་ཡུལ་དེ་རྒྱ་དཀར་ནག་གཉིས་ཀྱི་བར་གནས་སུ་བར་གཞུང་རྒྱལ་ཁབ་ཅིག་ཡིན་པ་སོང་ཙང་། ས་བབ་ཀྱི་ཆ་ནས་རང་བཞིན་གྱིས་ཕྱོགས་གཉིས་ནས་ཁེ་ཕན་སྒྲུབ་ཐུབ་པའི་ནུས་པ་ཅིག་ལྡན་ཡོད་རེད། འདི་གསུང་གི་ཡོད་རེད། འདི་གསུང་གི་རྒྱུ་མཚན་གཙོ་བོ་རེད་དེ། ད་ལྟའི་ཆ་ལ་རྒྱ་དཀར་ནག་གཉིས་ཀྱིས་བལ་ཡུལ་ནང་ལ་ཤུགས་རྐྱེན་སླེབས་ཐབས་ལ་འབད་བརྩོན་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། ལྷག་པར་དུ་རྒྱ་གར་ལ་ཆ་མཚོན་པ་ཡིན་པ་ཡིན་ན། རིག་གཞུང་རེད། སྐད་ཡིག་རེད། གང་གི་ཆ་ནས་བལ་ཡུལ་དང་ཧ་ཅང་གི་འབྲེལ་ཆགས་ཅིག་ཆགས་ཀྱི་ཡོད་རེད། ཆོས་དང་རིག་གཞུང་གི་འབྲེལ་བ་དེ་མི་ལོ་སྟོང་ཕྲག་མང་པོ་ནས་བྱུང་བའི་གནས་ཚུལ་ཅིག་རེད། དེས་མ་ཚད་པའི་རྒྱ་དཀར་ནག་གཉིས་ཀྱི་ས་མཚམས་དེ་ཡང་ས་མཚམས་ཀི་ལོ་མི་ཊར་1400ཙམ་ཡོད་པ་ཡིན་པ་རེད། དེ་ག་ཡོངས་རྫོགས་དེ་ཕན་ཚུན་ལ་ཐོངས་མཆན་མེད་པའི་ཐོག་ནས་འགྲོ་འོང་ཆོག་པའི་དེ་འདྲའི་གང་ལྟར་འབྲེལ་བ་གཏིང་ཟབ་ཅིག་ཡོད་པ་ཡིན་པ་རེད། དེ་འདྲ་ཡིན་དུས་ད་ད་ལྟའི་ཆ་ལ་རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་དེ་འདས་པའི་དུས་ཡུན་ཐུང་ངུ་ཅིག་གི་ནང་ལ་བསམ་ཡུལ་ལས་འདས་པ་ཅིག་བྱུང་བ་སོང་ཙང་། ད་ལྟའི་ཆ་ལ་རྒྱ་དཀར་ནག་གཉིས་དེ་བལ་ཡུལ་ནང་ལ་དཔལ་འབྱོར་འཕེལ་རྒྱས་དང་མ་རྩ་འཛུགས་འཇོག་དེ་ཚོའི་ཐོག་ལ་འགྲན་བསྡུར་ཅུང་རྣོ་ངར་ཆེན་པོ་ཆགས་བསྡད་ཡོད་རེད། དཔེར་ན་ད་ལྟའི་ཆ་ལ་རྒྱ་ནག་གིས་བལ་ཡུལ་ནང་ལ་ཚོང་འགུག་གི་མ་རྩ་འཛུགས་འཇོག་བྱས་པ་དེ་ཨ་རིའི་ཌོ་ལར་ས་ཡ་80ཙམ་བྱེད་ཀྱི་ཡོད་རེད། རྒྱ་གར་གྱིས་མ་རྩ་འཛུགས་འཇོག་བྱས་པ་དེ་ས་ཡ་37ཙམ་ལས་མེད་པ་ཡིན་པ་རེད། དེ་འདྲ་ཡིན་དུས་བལ་ཡུལ་ནང་ལ་ཕྱིའི་རྒྱལ་ཁབ་ཁག་གིས་མ་རྩ་འཛུགས་འཇོག་བྱས་པའི་བསྡོམས་འབོར་གྱི་བརྒྱ་ཆ་60ཙམ་རྒྱ་ནག་གི་དངུལ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་གཉིས་པ་དེ་རྒྱ་གར་བྱས། དེ་ནས་ཨ་མེ་རི་ཀ་དང་ཉི་ཧོང་དང་དེ་ཚོ་མ་རྒྱལ་ཁབ་དེ་ཚོས་ད་གྲལ་ཕྲན་བུ་མ་རྩ་འཛུགས་འཇོག་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་རྒྱ་ནག་དེ་ཕོན་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེས་མ་ཚད་པའི་ད་རྒྱ་མི་རིགས་བལ་ཡུལ་ནང་ལ་དངོས་སུ་གཞིས་སྤོས་བྱས་ནས་སྡོད་མཁན་དང་ཚོང་གི་ཐབས་ལས་བྱེད་མཁན་དེ་ཚོ་ཡིན་ན་ཡང་ཧ་ཅང་གི་ཆེན་པོ་ཆགས་པ་མ་ཚད་པའི་བལ་ཡུལ་ནང་ལ་སློབ་གྲྭ་བཙུགས་པ་ལ་སོགས་པ། དེ་བཞིན་གྱི་ཀུང་སིའི་སློབ་གྲྭ་ཡོད་པའི་བྱས་ཙང་ཀུང་སིའི་ལྟ་གྲུབ་དེ་ཚོའི་སློབ་སྦྱོང་བྱེད་ཀྱི་ཡོད་རེད་ལ། དེ་མ་ཚད་པའི་བལ་པོའི་མི་རིགས་ཁག་ཅིག་རྒྱ་ཡིག་སྦྱོང་བརྡར་བྱེད་ཀྱི་ཡོད་རེད། ད་མ་འོངས་པའི་མདུན་ལམ་དེ་རྒྱ་ནག་མཉམ་དུ་ཚོང་ཐབས་དང་དེ་འདྲའི་གི་ཐོག་ནས་མི་ཚེའི་མདུན་ལམ་འཚོལ་ཐུབ་ཐུབ་ན་སྙམ་པའི་དེ་འདྲའི་ཅིག་ཡོད་ཡོད་རེད། དེ་འདྲའི་སོང་ཙང་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་གིས་རྒྱ་དཀར་ནག་གཉིས་ཀའི་ཐོག་ནས་བལ་ཡུལ་ལ་ཁེ་ཕན་སྒྲུབ་དགོས་ཀྱི་རེད་དེ་འདྲ་གསུང་གི་ཡོད་རེད། རྒྱ་གར་གྱི་ཕྱོགས་ནས་དགོངས་པ་བཞེས་ཕྱོགས་བྱས་པ་ཡིན་ན་དེ་དེ་ལྟར་ཡིན་པ་ཅིག་ལ་ངོས་ལེན་གནང་གི་ཡོད་མ་རེད། ག་རེ་ཞུས་པ་ཡིན་ན་ཕྱོགས་གཅིག་ནས་1959བར་དུ་རྒྱ་མིས་བོད་ས་ཡོངས་ལ་དབང་བསྒྱུར་མ་བྱས་གོང་ལ་བལ་ཡུལ་དང་རྒྱ་ནག་གི་ས་མཚམས་མེད་པ་ཡིན་པ་རེད། དེ་འདྲ་ཡིན་དུས་བལ་ཡུལ་དང་རྒྱ་གར་གཉིས་དེ་ད་འབྲེལ་ལམ་ཤིན་ཏུ་ཆེན་པོ་དང་། ད་ལྟ་ཡིན་ན་ཡང་བལ་ཡུལ་ནང་ལ་ད་ལྟ་ཚོང་ཟོག་དང་དེ་ཚོ་བརྒྱ་ཆ་90ཙམ་རྒྱ་གར་ནས་ཡོང་གི་ཡོད་པ་སོང་ཙང་། རྒྱ་གར་ལ་མ་བརྟེན་པར་བལ་ཡུལ་ཟུར་དུ་གནས་ཐུབ་ཡས་མེད་པ་བཟོ་རེད། ད་ཡང་འགྲེལ་བརྗོད་གཞན་གཅིག་དེ་འདྲ་ཞིག་གནང་གི་འདུག་གོ། ག་ནོར་རེད། ད་ལྟ་རྒྱ་ནག་གི་འོ་ད་ཅིག་ཕྱི་སྲིད་བློན་ཆེན་དུ་ཡིན་ན་ད་རྒྱ་ནག་སྤྱིར་བཏང་གི་རྒྱ་ནག་གཞུང་གི་ཅིག་བརྗོད་ཚུལ་དེ་རྒྱ་ནག་དང་རྒྱ་གར་གཉིས་ཐུན་མོང་གི་ཐོག་ནས་ཅིག་བར་ཞུགས་རྒྱལ་ཁབ་ཀྱི་བལ་ཡུལ་གྱི་དཔལ་འབྱོར་དེ་ཨ་ནི་འཕེལ་རྒྱས་བཏང་ཡ་ཐོག་ལ་ཅིག་མཐུན་འགྱུར་ཨ་ནི་ཅིག་རོགས་འདེགས་བྱེད་དགོས་རེད་བཤད་ཀྱི་ཡོད་རེད། ཡིན་ནའི་ད་དེ་ཅིག་ཆབ་སྲིད་ཀྱི་ཅིག་ག་ཚོད་རེད་ངོ་བོ་བཟུང་བའི་གི་ཆབ་སྲིད་ཀྱི་དམིགས་ཡུལ་བཟུང་བའི་གི་ད་ཅིག་ད་དངོས་གནས་ཅིག་གི་དགོངས་ཚུལ་ཅིག་ཡིན་པ་ཅིག་ལ་ཡ་གནད་དོན་དབྱེ་ཞིབ་པ་ཁག་ཅིག་གིས་མཐོང་ཕྱོགས་དེ་འདྲ་གསུང་གི་ཡོད་རེད། གང་ལྟར་གལ་སྲིད་ཨ་ནི་དངོས་གནས་ཅིག་གི་བལ་ཡུལ་གྱི་གནས་སྟངས་དེ་བལ་ཡུལ་གྱི་དཔལ་འབྱོར་གནས་སྟངས་ དངོས་གནས་ཡར་རྒྱས་ཕྱིན་པ་ཡིན་ན། ད་དེའི་ཐོག་ནས་བལ་ཡུལ་ལ་ཕན་ཐོགས་ག་ཚོད་ཡོང་གི་ཡོད་ན་མེད་ན། གཞི་རྩའི་ཐོག་ནས་ཕན་ཐོགས་གཙོ་བོ་དེ་རྒྱ་ནག་ལ་ཡོང་གི་ཡོད་པ་རེད། ད་ག་ནང་བཞིན་རྒྱ་གར་ཡིན་ན་ཡོང་སྲིད་པ་རེད། གང་ཡིན་ཟེར་ན་ད་བལ་ཡུལ་དེ་རྒྱ་ནག་དང་རྒྱ་གར་དེ་ཧ་ལམ་ཅིག་འཛམ་བུ་གླིང་དེའི་ནང་གི་ད་ཅིག་གི་མི་ཧ་ལམ་50%ཙམ་ཅིག་གནས་སའི་གི་ད་ས་ཆ་ཆགས་ཀྱི་ཡོད་པ་སོང་ཙང་། ད་རྒྱ་ནག་གི་དཔལ་འབྱོར་དེ་ག་པར་རག་ལས་ཡོད་ཟེར་ན། མང་ཆེ་ཚོང་ཟོག་རང་ཅིག་གི་དེ་བོད་རྒྱ་ནག་ནང་ལ་ཐོན་སྐྱེད་པ་ནས་ཅིག་བཟོ་སྐྲུན་བྱས་པའི་ཅ་ལག་དེ་ཚོ་ད་ག་ས་ག་ལ་འཛམ་བུ་གླིང་ཕྱོགས་བཞི་མཚམས་བརྒྱད་ལ་ཡར་འདུག་ཟེར་ཏེ་ད་ཁོ་ཚོང་གི་ལམ་ནས་བཏང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ཐག་རིང་པོ་དེ་ཚོ་ཅིག་བཏང་པ་ལས། དེ་ལས་ཨ་ནི་བས་ཐག་ཉེ་བའི་ད་བལ་ཡུལ་ནང་བཞིན་བལ་ཡུལ་བརྒྱུད་ནས་ཨ་ནི་ཅིག་ད་ཁོ་ནས་ས་ཆའི་ག་རེ་ས་ལམ་བཟོས་པ་ཡིན་ན་འདྲ། ས་འོག་ལམ་ཁ་བཟོས་པ་ཡིན་ན་འདྲ། རི་ལི་བཟོས་པ་ཡིན་ན། དེའི་བརྒྱུད་ནས་ག་ལེ་ག་ལེ་ད་ཅིག་གི་རྒྱ་ནག་གི་དཔལ་འབྱོར་མང་དུ་མང་དུ་བས་རྒྱ་གར་གྱི་ཁྲོམ་རའི་ནང་ལ་ཡང་ཅིག་སྐྱེལ་ཐུབ་ཡས་ཀྱི་རེ་བ་ཅིག་དང་། ཨ་ནི་མཐའ་མའི་དུས་ཚོད་ཅིག་ད་རྒྱ་གར་བརྒྱུད་ནས་ཅིག་གི་དཔེར་ན་ད་བལ་ཡུལ་ལ་ཆ་བཞག་པ་ཡིན་ན། ད་བལ་ཡུལ་དེ་ཨིན་ཇི་སྐད་ལ་ཡིན་ན་ཌྲའི་པོར་ཊི་ཟེར་བ་རེད། ད་ག་ཟེར་ན་བལ་ཡུལ་གྱི་ས་ཁོངས་ལ་ཡང་རྒྱ་མཚོ་མེད་པ་སོང་ཙང་། ད་བལ་ཡུལ་གྱི་ད་ཡང་ཚོང་ཟོག་མང་པོ་ཅིག་ག་ཚོད་ད་ཅིག་རྒྱ་གར་བརྒྱུད་ནས་རྒྱ་གར་གྱི་ཕྱི་ལོགས་ལ་ཕར་ཅིག་འདྲ་བཏང་ཐུབ་ཡ་སོགས་དེ་འདྲས་ཀྱི་ད་ཅིག་མ་འོངས་པའི་གི་ད་འཆར་གཞི་ཚོར་ཅིག་ད་རྒྱ་ནག་གི་མངོན་འདོད་གསལ་པོ་མེད་པའི་ཐོག་ནས་བཤད་ཀྱི་ཡོད་རེད། གང་ལྟར་ཡང་ད་ཅིག་གི་རྒྱ་ནག་གི་མ་འོངས་པའི་གི་ད་ཅིག་གི་དམིགས་ཡུལ་ད་དཔལ་འབྱོར་གྱི་དམིགས་ཡུལ་ཡོད་ཟེར་ན་རེད། ཨ་ནི་ཅིག་གི་ངོ་བོ་དེ་ཅིག་གི་མདུན་དུ་དཔལ་འབྱོར་གྱི་དམིགས་ཡུལ་ཅིག་བཟུང་གི་ཡོད་རེད། ཡིན་ནའི་ཕུགས་རྒྱང་རིང་པོའི་དམིགས་ཡུལ་དེ་ག་རེ་ཟེར་ན། ད་ཅིག་གི་རྒྱ་ནག་གི་ད་ཅིག་གི་དབང་ཤུགས་དེ་ཕལ་ཆེར་ནི་ད་དཔེར་ན་རྒྱ་གར་གྱི་ངོས་ནས་ཆ་བཞག་པ་ཡིན་ན་ལྷོ་ཤར་ཨེ་ཤི་ཡའི་ཁུལ་ལ་ཡང་རྒྱ་གར་གྱི་ཅིག་ག་ཚོད་རེད། མཐོང་དང་ཅིག་ག་རེ་ནུས་པ་དང་ཅིག་གི་ག་ཚོད་རེད། རྒྱལ་ཁབ་མང་པོ་ཅིག་ངོས་འཛིན་བྱེད་ཕྱོགས་དེ་རྒྱ་གར་ལ་ངོས་འཛིན་ཆེན་པོ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཙང་ནས་མ་འོངས་པ་ལ་ད་ཅིག་གི་རྒྱ་མི་གིས་ཨ་ནི་བས་རྒྱ་གར་གྱི་བས་ད་ཅིག་གི་ཤུགས་རྐྱེན་ཆེན་པོ་ཡོད་པ་དེ་མར་བཅག་ཡ་གི་ཨ་ནི་བས་དེ་འདྲའི་གི་དམིགས་ཡུལ་ཅིག་བཟུང་གི་ཡོད་པ་ཅིག་རེད། དེ་འདྲ་ཡིན་པ་ཙང་ནས་དཔལ་འབྱོར་གྱི་དམིགས་ཡུལ་དེ་མདུན་དུ་བཞག་བྱས་ནས་རྒྱབ་ལོགས་དེ་ལ་ཡ་ག་སང་ཆབ་སྲིད་དམིགས་ཡུལ་ཅིག་འགྲོ་གི་ཡོད་པ་ཅིག་ད་གནད་དོན་དབྱེ་ཞིབ་པ་མང་པོ་ཅིག་རེད། ལྷག་པར་དུ་བལ་ཡུལ་གྱི་གནད་དོན་དབྱེ་ཞིབ་པ་ཡིན་ན་འདྲ། རྒྱ་གར་གྱི་གནད་དོན་དབྱེ་ཞིབ་པ་ཡིན་ན་འདྲ། རྒྱ་ནག་ཁོ་རང་ཚོའི་ངོས་ནས་རྒྱབ་ལོགས་ལ་ཞིབ་པ་ནས་དམིགས་ཡུལ་དེ་བཟུང་གི་ཡོད་པ་ཅིག་དཔེར་ན་ཆབ་སྲིད་ཀྱི་ཐོག་ལ་ཞིབ་འཇུག་བྱེད་མཁན་མང་པོ་ཅིག་གིས་དགོངས་ཚུལ་དེ་འདྲ་ཅིག་སྤེལ་འདུག་བ། ལགས་རེད། རྩ་བའི་རྒྱ་ནག་གིས་བལ་ཡུལ་ཐོག་ལ་འཛིན་པའི་སྲིད་བྱུས་འདི་གསལ་པོ་ཞེ་པོ་ཅིག་ད་རེས་བལ་ཡུལ་གྱི་ཕྱི་སྲིད་བློན་ཆེན་པྲ་དིབ་ཀུ་མར་གོ་ཝ་ལི་རྒྱ་ནག་ཏུ་ཉིན་གྲངས་ལྔའི་རིང་ལ་གཞུང་འབྲེལ་ཕྱོགས་ཕེབས་གནང་བའི་སྐབས་ལ་གསལ་པོ་ཞེ་པོ་ཆགས་པ་རེད། ཁོང་གིས་ཡང་གསུངས་པའི་གསུང་གི་དུམ་བུ་ཞིག་གསན་རོགས་གནང་། Personally, I have a dream to travel China from Nepal across Himalayas in a modern train, enjoying the scenic beauty of Himalayas. བལ་ཡུལ་གྱི་ཕྱི་སྲིད་བློན་ཆེན་པྲ་དིབ་ཀུ་མར་གོ་ཝ་ལི་གིས་གསུངས་དོན་གཙོ་བོ་ང་ལ་གཉིད་ལམ་གཅིག་ཡོད། གཉིད་ལམ་དེ་ད་ལྟ་ཟི་ལིང་ནས་ལྷ་ས་བར་དུ་རི་ལིའི་ལྕགས་ལམ་བཟོས་ཡོད་རེད། ལྷ་ས་ནས་གཞིས་ཀ་རྩེ་བར་དུ་བཟོས་ཟིན་པ་རེད། ད་དུང་ཡིན་ན་ཡང་གཞིས་ཀ་རྩེ་ནས་སྐྱིད་གྲོང་བར་དུ་བཟོས། སྐྱིད་གྲོང་ནས་ཁཱཐ་མན་ཌུ་བར་དུ་རི་ལིའི་ལྕགས་ལམ་བཟོས་ནས་དེའི་ནང་ལ་ང་རང་ཕྱིན་ནས་མཛེས་སྡུག་ལྡན་པའི་ཧི་མ་ལ་ཡའི་རི་རྒྱུད་དེ་གའི་མཇལ་ཐུབ་ན་བསམ་པའི་ངའི་གཉིད་ལམ་འདི་འདྲས་ཅིག་ཡོད་ཞེས་གསུངས་པ་ཙམ་མ་ཟད་པའི་ཁོང་གིས་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་ལ་ད་དེ་ལྟར་འབོད་སྐུལ་ཞུས་ཡོད་རེད། འབོད་སྐུལ་ཞུས་པ་ཙམ་མ་ཟད་པའི་རྒྱ་ནག་གཞུང་གིས་དེའི་ཐོག་ལ་ཞལ་བཞེས་གནང་ནས་གང་ལྟར་ད་ལྟའི་ཆ་ལ་ལྷ་ས་ནས་གཞིས་ཀ་རྩེ་བར་དུ་རི་ལིའི་ལྕགས་ལམ་བཟོས་ཚར་བ་རེད། སོང་ཙང་ད་གཞིས་ཀ་རྩེ་ནས་སྐྱིད་གྲོང་བར་དུ་ཕྱི་ལོ་2020ནང་ཚུད་ལོ་གཉིས་ནང་ཚུད་ལ་བཟོས་ཚར་བ་བྱེད་ཀྱི་ཡིན་ཟེར་རྒྱ་ནག་གསུང་གི་ཡོད་རེད། སྐྱིད་གྲོང་ནས་བལ་ཡུལ་གྱི་ཚུར་ཕྱོགས་ས་མཚམས་བྱས་པ་ཡིན་ན་ར་སུ་ཝ་ག་ཏྲ་རེད། ར་སུ་ཝ་ག་ཏྲ་ནས་ཁཱཐ་མན་ཌུ་བར་དུ་རྩ་བའི་རྒྱང་ཐག་བྱས་པ་ཡིན་ན་ཀི་ལོ་མི་ཊར་75མ་གཏོགས་ཡོད་མ་རེད། སོང་ཙང་ཁཱཐ་མན་ཌུ་བར་དུ་ཕྱི་ལོ་2022ཤར་བ་ཡིན་ན་བཟོས་ཚར་བ་བྱེད་ཀྱི་ཡིན་ཟེར། གང་ལྟར་མདོ་དོན་ཡང་སྙིང་ད་ནས་ལོ་ངོ་བཞི་ནང་ཚུད་ལ་ལྷ་ས་ནས་ཁཱཐ་མན་ཌུ་བར་དུ་རི་ལིའི་ལྕགས་ལམ་ནང་ལ་འགྲོ་འོང་བྱེད་ཐུབ་པའི་མཐུན་རྐྱེན་སྒྲུབ་ཐུབ་ཀྱི་ཡོད་ཟེར་ཏེ་རྒྱ་ནག་གཞུང་གིས་དེ་ལྟར་ཁས་ལེན་གནང་ཡོད་རེད། སོང་ཙང་ད་ལྟའི་ཆ་ལ་རྒྱ་གར་དང་རྒྱ་ནག་གཉིས་འགྲན་བསྡུར་འགྲོ་གི་ཡོད་རེད། སོང་ཙང་དཔེར་ན་རྒྱ་གར་གྱིས་བལ་ཡུལ་ནང་ལ་མ་རྩ་འཛུགས་འཇོག་གནང་པ་འདི་གོང་དུ་ཞུས་པ་གཞིར་བཟུང་རེད། རྒྱ་ནག་ལ་ལྟོས་པ་ཡིན་པ་ཡིན་ན། ཞེ་དྲག་ཉུང་ཉུང་རེད། ཕོན་ཆེ་དེ་རྒྱ་གར་གྱི་ཚོང་པ་ཚོས་མ་རྩ་འཛུགས་འཇོག་བྱས་པ་དེ་ཨ་རིའི་ཌོ་ལར་ས་ཡ་37ཙམ་བྱེད་ཀྱི་ཡོད་རེད། རྒྱ་ནག་གི་ཚོང་པ་ཚོས་མ་རྩ་འཛུགས་འཇོག་བྱས་པ་དེ་ཨ་རིའི་ཌོ་ལར་ས་ཡ་80ཙམ་བྱེད་ཀྱི་ཡོད་རེད། ཡང་དེ་ལས་ལྡོག་བྱས་རྒྱ་ནག་གཞུང་གིས་བལ་ཡུལ་ལ་རོགས་རམ་གནང་པ་དེ་ཨ་རིའི་ཌོ་ལར་ཐེར་འབུམ་8.3ཙམ་བྱེད་ཀྱི་ཡོད་རེད། རྒྱ་གར་གྱིས་རོགས་རམ་གནང་པ་དེ་ཨ་རིའི་ཌོ་ལར་ས་ཡ་7་མ་གཏོགས་བྱེད་ཀྱི་ཡོད་མ་རེད། དེ་བྱེད་དུས་རྒྱ་ནག་གི་རོགས་རམ་དེ་ལྡབ་མང་པོའི་ཕོན་ཆེ་ཡོད་རེད། དེ་ཙམ་མ་ཟད་པའི་ད་ལྟ་གོང་དུ་ཞུས་པའི་ལྷ་ས་ནས་ཁཱཐ་མན་ཌུ་བར་དུ་རི་ལིའི་ལྕགས་ལམ་འདིང་རྒྱུའི་ལས་གཞི་ཆེན་པོ་དེའི་འགྲོ་གྲོན་དེ་ཡང་བལ་ཡུལ་ཕྱོགས་ནས་བྱས་པ་ཡིན་ན་དེ་རྒྱ་ནག་གཞུང་རང་གིས་གནང་རོགས་གནང་གསུང་གི་ཡོད་རེད། སོང་ཙང་དེ་ཞུས་པ་ཞུས་སོང་རྒྱ་ནག་གཞུང་གིས་ཆ་ཚང་ཅིག་འགྲོ་གྲོན་བཏང་པ་ཡིན་པ་ཡིན་ན། འདི་འགྲོ་གྲོན་ཚོད་དཔག་གནང་ཡ་ལ་ཨ་རིའི་ཌོ་ལར་ཐེར་འབུམ་8་ཙམ་བྱེད་ཀྱི་འདུག་གསུང་གི་ཡོད་རེད། སོང་ཙང་ཧི་མ་ལ་ཡའི་རི་རྒྱུད་དེ་རི་ལི་བཏང་འགྲོ་གྲོན་ཐེར་འབུམ་8་བཏང་བྱས་དངོས་ཟོག་ག་རེ་དབོར་དགོས་ཡོད་ན། བོད་ནས་ཚུར་ག་རེ་དབོར་ཡ་ཡོད་རེད། བལ་ཡུལ་ནས་ཕར་ག་རེ་དབོར་ཡ་ཡོད་རེད། དེ་ཚོ་ཚང་མ་ལོ་དཔལ་འབྱོར་ཐོག་ལ་ཉམས་ཞིབ་གནང་མཁན་ཚོས་ཨ་རིའི་ཌོ་ལར་ཐེར་འབུམ་8་ཙམ་མ་གཏོགས་འདུག་ཧི་མ་ལ་ཡའི་རི་རྒྱུད་ཨི་ཁུང་ཕུག་བྱས་རི་ལིའི་ལྕགས་ལམ་སྟེང་ནས་མེ་འཁོར་བབས་ཚུགས་དང་མེ་འཁོར་ཕར་གཏོང་ཚུར་གཏོང་བྱས་ནས་འདི་ནང་དངོས་ཟོག་ག་རེ་དབོར་གྱི་རེད། དབོར་བྱས་དངོས་གནས་རང་དཔལ་འབྱོར་ཁེ་ཕན་ཡོང་གི་རེད་པས་ཟེར་ཏེ་དྲི་བ་ཆེན་པོ་ཞིག་རེད་འདུག་གོ། རྒྱ་ནག་རང་རེད། ག་རེ་ཟེར་ན་ད་ཅིག་གི་བལ་ཡུལ་གྱི་ཅིག་དཔལ་འབྱོར་གནས་སྟངས་ག་ཚོད་ཀྱི་ད་ཅིག་རྒྱ་ནག་གི་རོགས་རམ་བརྒྱུད་ནས་ཡར་རྒྱས་ཆེན་པོ་ག་ཚོད་ཅིག་ཕྱིན་ན་མ་ཕྱིན་ན་ཡི་ཨ་ནི་ཅིག་གི་དེའི་ལུང་པའི་གི་གནས་བབ་རེད། ད་མི་མང་གི་ད་ཤེས་ཡོན་དང་ཅིག་འཚོ་བའི་གནས་བབ་གང་ཅིའི་ཐོག་ནས་ཧོབ་ཏེ་ག་ལྟ་དུས་ག་ལ་ད་ཅིག་གི་རྒྱ་ནག་གི་དངོས་གནས་ཀྱི་ས་འོག་ལ་ཡ་ཅིག་གི་ཨི་ཁུང་ཕུག་བྱས་ནས་ལྷ་ས་ནས་ཅིག་ཀ་ཐ་མན་ཌུ་བར་དུ་རི་ལི་བཟོས་བྱས་ནས་རི་ལི་དེའི་ནང་ལ་ཡ་ད་ད་ལྟའི་ས་ནག་གསུམ་ལ་ཤི་རེད། འབྲེལ་བ་རང་བཞིན་གྱི་སླེབས་ཀྱི་ཡོད་རེད། རི་ལི་དེའི་ནང་ལ་ཡ་ཨ་ནི་ཅིག་གི་དངོས་ཟོག་ཚོང་ཟོག་དབོར་གྱི་རེད། མི་ཚོ་ཡར་མར་ཅིག་སྤྲོ་སྐྱིད་བཏང་ཡ་ཆེད་དུ་ཡར་མར་ཅིག་གི་ཊུ་རི་སི་ནང་བཞིན་ཅིག་ག་ཚོད་རེད། ཡུལ་སྐོར་སྤྲོ་འཆམ་པ་ནང་བཞིན་འགྲོ་གི་ཡོད་རེད། འགྲོ་ཡ་ཆེད་དུ་རེད། ཡང་མིན་ན་ཨ་ནི་ཅིག་རྒྱ་ནག་གི་དམག་མི་དེ་ནས་དབོར་བྱས་ནས་རྒྱ་གར་གྱི་ས་མཚམས་ལ་བར་དུ་སླེབས་ཡ་གི་དེ་འདྲས་ཀྱི་ཨ་ནི་བའི་འཆར་གཞི་ཡིན་ན་ཟེར་བྱས་ད་དེ་ཚོ་ཚང་མ་ཚོད་དཔག་བྱས་ཀྱི་རེད། དེ་ཡིན་ནའི་ད་རང་བཞིན་གྱི་དྲི་བ་ཅིག་སླེབས་ཀྱི་ཡོད་རེད། ད་དེའི་དམིགས་ཡུལ་ཆེན་པོ་དེ་འདྲས་ག་འདྲས་ཡིན་ན་ཟེར་གྱི་རེད་བ། དཔེར་ན་རི་ལི་སུ་འདྲས་རྒྱག་ཡ་དེ་ཡིན་གཅིག་མིན་གཅིག་པ་དེ་རི་ཆེན་པོ་དེ་ག་དེ་ཧི་མ་ལ་ཡའི་འོག་ནས་སུ་ཨི་ཁུང་ཕུག་བྱས་ནས་ད་དེ་འདྲས་རི་ལི་བཟོ་དགོས་དུས་ག་ལ་ད་དེ་ལས་སླ་པོའི་སྐད་ཆ་ཞིག་མ་རེད། དེ་དངོས་གནས་ཅིག་གི་གནས་སྐབས་ཀྱི་ལས་ཀ་ཅིག་མ་རེད། ཕུགས་རྒྱང་རིང་པོ་ཞེ་པོ་ཅིག་གི་བསམ་བློ་བཏང་པ་ཡིན་པ་ཅིག་ལ་ཡ་ཨ་ནི་མངོན་གསལ་དོད་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ད་ལྟ་འཆར་གཞི་གཞིར་བཟུང་བྱས་པ་ཡིན་ན་དངོས་གནས་ཅིག་ཕྱི་ལོ་2022་བར་དུ་ཧ་ལམ་ཅིག་ད་ཀ་ཐ་མན་ཌུ་བར་དུ་ཧ་ལམ་ཅིག་སྙོབ་ཐུབ་པའི་རྒྱ་ནག་གཞུང་གི་ཁས་ལེན་སོགས་འདྲ་བྱས་ཡོད་རེད། དེ་ད་ཅིག་མ་འོངས་པའི་གནས་ཚུལ་ཅིག་རེད། རིམ་པས་ཅིག་རྒྱ་ནག་གི་ཅིག་དངོས་གནས་ཅིག་འཆར་གཞི་གཞིར་བཟུང་གི་རི་ལི་ལྕགས་ལམ་བཙུགས་པའི་ཐོག་ལ་ཡ་འདས་པའི་ལོ་རྒྱུས་ཁག་ལ་བལྟས་པ་ཡིན་ན་དངོས་གནས་ཁོ་ཚོས་ཅིག་བྱེད་མདོག་ཁ་པོ་རེད་བཟོ་འདྲ་ཅིག་འདི་འདྲས་ཀྱི་ད་ཅིག་གི་རྣམ་པ་ཅིག་དངོས་སུ་མཐོང་མཁན་མང་པོ་མཐོང་གི་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་རྒྱ་ནག་གིས་སོ་སོའི་དམིགས་ཡུལ་དུ་འགྲོ་བའི་དོན་དག་ལ་ཕལ་ཆེར་དེ་འདྲའི་ངོས་ནས་ལས་འཆར་དེ་བཏིང་བྱས་ནས་ལས་འཆར་དེ་གྲུབ་པ་ཅིག་བྱེད་སྲིད་པ་ཅིག་རེད། དེ་འདྲ་ཡིན་ནའི་ད་ཅིག་མ་འོངས་པ་ལ་ལས་འཆར་དེ་བཏིང་བྱས་ནས་དེ་ཡིས་ད་ཅིག་གི་ལྷོ་ཤར་ཨེ་ཤི་ཡའི་ཁུལ་ལ་ལྷག་པར་དུ་རྒྱ་གར་གྱི་ཅིག་ད་བདེ་འཇགས་རེད། རྒྱ་གར་གྱི་དཔལ་འབྱོར་རེད། གང་ཅིའི་ཐོག་ལ་ཅིག་ཤུགས་རྐྱེན་ག་རེ་ཐེབས་ཀྱི་ཡོད་ན་བསམ་པའི་ད་དེ་ཡིས་ད་དངོས་གནས་ཅིག་རྒྱལ་ཁབ་ཁག་གི་འགོ་ཁྲིད་ཚོ་རེད། ལྷག་པར་དུ་གནད་དོན་དབྱེ་ཞིབ་པ་ཚོ་གིས་འདི་ལ་ཡ་ཅིག་གི་དཔྱད་པ་དང་དབྱེ་ཞིབ་བྱས་བྱས་ནས་ད་མི་མང་ལ་ཡ་ཅིག་གི་ད་དངོས་ཡོད་གནས་ཚུལ་དེ་འདྲས་ཅིག་ཆགས་སྲིད་པ་རེད་ཟེར་ཅིག་དེ་འདྲས་ཀྱི་ད་འགྲེམས་སྤེལ་བྱས་སོང་། ཚགས་པར་བརྒྱུད་ནས་ཡིན་འདྲ་གང་ཅི་བརྒྱུད་ནས་ཨ་ནི་བས་ཅིག་གནས་ཚུལ་དེ་གསལ་པོ་བཟོ་ཡ་གི་ད་ཅིག་གི་གནས་ཚུལ་ཅིག་ག་ལེ་ག་ལེ་ཆགས་ཀྱི་རེད་པ། ལགས་རེད། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་གིས་ད་རེས་བལ་ཡུལ། རྒྱ་གར། རྒྱ་ནག་རྒྱལ་ཁབ་གསུམ་དེ་སྐམ་རྒྱུད་ཀྱི་སྲང་ལམ་ཞིག་གཏོད་དགོས་ཡ་དང་དེའི་ཐོག་ལ་གལ་གནད་ཆེན་པོ་ཆགས་ཀྱི་ཡོད་པ་དེ་ཡང་དཔལ་འབྱོར་གྱི་ཁེ་ཕན་ཡོད་པ་དེ་འདྲའི་གི་གནད་དོན་ཐོག་ལ་ཅིག་གསུངས་ཡོད་རེད། དེ་གསན་རོགས་གནང་། With long-term vision, such a connectivity network can cover our links through ports, railways, highways, aviation, electrical transmission and communications. ད་ནི་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་གིས་གསུངས་དོན་གཙོ་བོ་རེད་དེ། བལ་ཡུལ་དེ་ད་སྐམ་སའི་གྲུ་ཁ་ལྟ་བུ་ཅིག་བྱས། དེའི་ཐོག་ནས་གང་ལྟར་སྐམ་རྒྱུད་སྲང་ལམ་ཅིག་བྱུང་བ་ཡིན་ན་ཨིན་སྐད་དུ་economic corridor དེ་ཨ་ནི་དཔེ་དགེ་ཕན་ཆེན་པོ་ཞེ་པོ་ཅིག་ཡོང་གི་རེད་ཟེར་ཏེ་གསུང་གི་ཡོད་རེད། ད་ལྟ་རྒྱ་ནག་གིས་གང་ལྟར་བརྒྱུད་ལམ་གྱི་ལས་གཞི་ཆེན་པོ་ཅིག་འཛམ་གླིང་ཁྱོན་ཡོངས་ལ་བཏིང་གི་ཡོད་རེད། སོང་ཙང་ད་དེའི་གི་ལས་གཞི་དེའི་འོག་ལ་དཔེར་ན་པ་ཀི་སི་ཐན་ལ་ཆ་མཚོན་པ་ཡིན་ན་CPEC, China Pakistan Economic Corridor བཟོས་ཡོད་རེད། དེའི་ཐོག་ལ་ཨ་མི་རི་ཀའི་ཌོ་ལར་ཧ་ལམ་ཐེར་འབུམ་50་ཙམ་འགྲོ་གྲོན་གཏོང་གི་ཡོད་རེད་རྒྱ་ནག་གིས། དེའི་ཐོག་ལ་ད་རེས་དེ་ལྟ་བུ་ཞིག་India Nepal China Corridor, INCC ཟེར་འདི་འདྲས་ཅིག་གཏོད་དགོས་རེད་ཁོང་གིས་དེ་གསུང་གི་ཡོད་རེད། ད་ཡིན་ན་ཡང་རྒྱ་ནག་གི་གནང་ཕྱོགས་འདིའི་ཐོག་ལ་རྒྱ་གར་གྱི་ཆབ་སྲིད་ཉམས་ཞིབ་པ་དང་ལྷག་པར་དུ་ཨ་ནི་དཔལ་འབྱོར་རིག་གནས་ལ་མཁས་པ་ཚོས་གསུང་དོན་བྱས་པ་ཡིན་པ་ཡིན་ན། དེ་ལྟ་བུའི་མཐུན་ཚོགས་ཅིག་གི་ནང་ལ་རྒྱ་གར་དེ་ནམ་ཡང་ཞུགས་རྒྱུ་ཡོད་མ་རེད། ག་རེ་ཞུས་པ་ཡིན་པ་ཡིན་ན། དཔེར་ན་China Pakistan Economic Corridor ཞེས་པའི་CPEC་འདིའི་ནང་ལ་རྒྱ་གར་ཞུགས་ཡོད་མ་རེད། དགག་དགོས་དུ་མའི་དབང་གིས་ཞུགས་ཐུབ་ཡོད་མ་རེད། ད་ག་ནང་བཞིན་ལྷོ་རྒྱ་ནག་རྒྱ་མཚོའི་ཐོག་ལ་རྒྱ་ནག་གི་དབང་སྒྱུར་བྱེད་མཁན་ཡང་མཐུན་ཚོགས་བཟོ་གི་ཡོད་རེད། དེའི་ནང་ལ་རྒྱ་གར་ཞུགས་ཐུབ་ཀྱི་ཡོད་མ་རེད། གདན་འདྲེན་ཞུས་ཡོད་མ་རེད། དེ་འདྲ་ཡིན་དུས་ད་རེས་བལ་ཡུལ་དང་རྒྱ་གར་གྱི་མཚོ་དེའི་ཐོག་ལ་རྒྱ་གར་ནམ་ཡང་ཆ་ཤས་ལེན་རྒྱུ་ཡོད་མ་རེད་གསུང་གི་ཡོད་རེད། ད་གང་ལྟར་རྒྱ་གར་གྱིས་དེའི་ཐོག་ལ་ཁ་གཏད་བཅག་ཡ་ཆེད་དུ་དེ་སྔོན་BRICS་ཞེས་པའི་གང་ལྟར་Bay of Bengal་མཚོ་གི་མུ་ཁྱུད་དུ་ཆགས་པའི་རྒྱལ་ཁབ་ཁག་དྲུག་བདུན་ཅིག་གི་ཚོགས་པ་ཅིག་བཙུགས། ལྷན་ཚོགས་ཅིག་བཙུགས་པ་རེད། དེའི་ཐོག་ནས་ད་ཁ་གཏད་གཅོག་ཡ་འབད་བརྩོན་གནང་གི་ཡོད་རེད། ད་ཡིན་ན་ཡང་རྒྱ་ནག་གི་ཡང་Shanghai Cooperation Organization་ཞེས་ཤང་ཧའེ་མཉམ་འབྲེལ་སྒྲིག་འཛུགས་དེའི་ནང་ལ་རྒྱ་གར་ཡིས་གང་ལྟར་ཆ་ཤས་བཞེས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་བི་ཇེ་གོ་ཁེལ་རྒྱ་ནག་ལ་ཕེབས་ཡོད་རེད། རྒྱ་ནག་ལ་ཕེབས་མ་ཟད་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་མཇལ་འཕྲད་གནང་ཡོད་རེད། དེ་ནས་རིང་མིན་རྒྱ་གར་གྱི་བདེ་སྲུང་བློན་ཆེན་ནིར་མ་ལ་སི་ཐ་ར་མན་ ཁོང་ཟླ་བ་རྗེས་མའི་ནང་ལ་སྤྱི་ཟླ་5་པའི་ནང་ལ་རྒྱ་ནག་ཏུ་ཕེབས་ཀྱི་ཡོད་རེད། དེའི་རྗེས་སུ་སྤྱི་ཟླ་6་པའི་ནང་ལ་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་ཤང་ཧའེ་གི་མཉམ་འབྲེལ་སྒྲིག་འཛུགས་ཀྱི་ལྷན་ཚོགས་ལ་ཕེབས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་དཔེ་རྒྱ་གར་ལ་ཆ་མཚོན་པ་ཡིན་ནའི་ཕ་གིའི་རྩ་བའི་གཞུང་འབྲེལ་ཐོག་ནས་ད་ཕྱོགས་བསྐྱོད་གནང་ཡ་དེ་ག་བང་སྒྲིག་བྱས་ཡོད་རེད། དེ་ཡིན་དུས། དཔེར་ན་ཉེ་ལམ་ལ་ཆ་མཚོན་པ་ཡིན་ན་ཡང་ཉམས་ཞིབ་པ་འགའ་ཤས་ཀྱིས་བོད་མིའི་ཐོག་ལ་རྒྱ་གར་གྱིས་ད་དཔེར་ན་གཅིག་གི་ལོ་ངོ་60་འཁོར་བའི་དུས་ཚིགས་སྲུང་བརྩི་ཞུ་རྒྱུ་ལ་སོགས་ཕྲན་བུ་དམ་དྲག་གནང་དགོས་དོན་དེ་ཡང་རྒྱ་གར་གྱིས་རྒྱ་ནག་མཉམ་དུ་ཁ་གཏད་ཀྱི་རྣམ་པ་མེད་པ་བྱས་རྗེས་མཉམ་ལས་ཐོག་གི་རྣམ་པ་ཅིག་བསྟན་གནང་པ་ཡིན་ན་དཔལ་འབྱོར་རེད་གང་གི་ཆ་ནས་ཁེ་ཕན་ཡོད་ཅིག་ཟེར་གྱི་འདུག་ཟེར་དེ་འདྲའི་གསུང་སྐད་རིགས་ཅིག་འདུག་གོ། ད་ནང་རེད། རྒྱ་ནག་གི་ཕྱོགས་ནས་ཅིག་བཤད་ཀྱི་མཉམ་ལས་དེའི་ནང་ལ་ཡང་ད་ཅིག་གི་ད་ད་གིན་ང་ཚོ་གོང་དུ་བཀའ་མོལ་ཞུས་པ་ནང་བཞིན་ཅིག་གཙོ་བོ་ཅིག་གི་ད་ཅིག་དཔལ་འབྱོར་གྱི་ད་འབྲེལ་བ་ཆགས་པའི་སྒོ་ནས་ཚོང་འབྲེལ་ལ་སོགས་པ་དེ་འདྲའི་བཀའ་མོལ་གནང་གི་ཡོད་རེད། ཡིན་ནའི་ད་དེའི་ནང་ལ་ཅིག་ཆབ་སྲིད་ཀྱི་གནད་དོན་ཅིག་ཆགས་ཡོད་པ་ཅིག་ང་ཚོས་བཀའ་མོལ་གནང་བ་རེད། ཆབ་སྲིད་ཀྱི་ད་ཅིག་གི་ད་འབྲེལ་བའི་གནད་འགག་ཅན་གྱི་ད་དོན་ཚན་གཅིག་ག་རེ་ཟེར་ན་བོད་ཀྱི་གནས་ཚུལ་དེ་ཆགས་ཀྱི་ཡོད་རེད། བལ་ཡུལ་ནང་ལ་བོད་པ་ཧ་ལམ་ཅིག་20000་ལྷག་ཙམ་ཅིག་ཡོད་པ་རེད། དེ་ད་དེ་གས་ཀྱི་ད་གནད་དོན་ཐོག་ལ་ཡང་ཅིག་གི་དེ་གས་ཀྱི་གནས་སྟངས་དེ་དང་དེ་གས་ཀྱི་ཆབ་སྲིད་ཀྱི་གནས་བབ་དེ་ད་རྒྱ་ནག་དང་བལ་ཡུལ་བར་ཡང་ཅིག་ཧ་ཅང་གི་ཟ་རེག་པའི་གནས་ཚུལ་ཅིག་ཆགས་ཀྱི་ཡོད་རེད། རྒྱ་ནག་གིས་ག་དུས་ཡིན་ནའི་ཅིག་ད་བོད་ནང་ཡིན་ན་འདྲ། ལྷག་པར་དུ་བལ་ཡུལ་ནང་ཡོད་པའི་བོད་པ་དེ་གས་ཀྱིས་ཅིག་གི་ད་དཔེར་ན་རྒྱ་ནག་གཞུང་ལ་ཅིག་གི་དཔེར་ན་གསུམ་བཅུའི་དུས་དྲན་ལ་སོགས་པ་དེ་འདྲའི་སྐབས་ལ་ཅིག་སྐད་འབོད་ཀྱི་ད་ཅིག་ལས་འགུལ་ཅིག་སྔོན་མ་ཡིན་ན་སྤེལ་ཡོད་པ་རེད། ཉེ་བའི་ཆར་ལ་ཕྱི་ལོ་2008་ནས་བྱས་ནས་རྒྱ་ནག་གིས་དཔེར་ན་བལ་ཡུལ་ཐོག་ལ་ཡང་གནོན་ཤུགས་སྤྲད་བྱས་ནས་གང་ལྟར་བལ་ཡུལ་གཞུང་གིས་ཧ་ལམ་ཅིག་ད་རྒྱ་ནག་གི་ཉེན་རྟོག་པ་འདྲ་བའི་རྣམ་པ་བཟུང་བྱས་ནས་གང་ལྟར་བོད་མི་བཙན་བྱོལ་བའི་ཐོག་ལ་ཡང་ཅིག་དྲག་གནོན་དང་དེ་འདྲས་ཀྱི་ད་ཆོས་ཕྱོགས་ལས་ཀ་ཡེ་ཧ་ལམ་ཅིག་གི་སྤེལ་ཆོག་ལ་མ་ཆོག་གི་དེ་འདྲས་ཀྱི་དམ་དྲག་སོགས་ལ་བྱས་དང་བྱེད་མུས་ཅིག་རེད། དེ་འདྲས་པའི་ཆ་ནས་རྒྱ་ནག་དང་བལ་ཡུལ་གྱི་འབྲེལ་བ་དེའི་ནང་ལ་ཡང་ཟ་རེག་པ་ཟེར་ན་འདྲ་མངོན་གསལ་ཐོག་ནས་ཁོ་ཚོས་སྐད་ཆ་བཤད་ཀྱི་མེད་པ་ཡིན་ནའི་དཔེར་ན་ད་ལྟ་རྒྱ་ནག་གི་སྲིད་འཛིན་གཞོན་པ་དང་བལ་ཡུལ་གྱི་ཕྱི་སྲིད་བློན་ཆེན་མཇལ་བའི་སྐབས་ལ་བཀའ་མོལ་རིམ་པ་ཞིག་བྱུང་ཡོད་རྒྱུ་རེད། ཡིན་ནའི་ཕྱིར་ཐོན་ཡ་དེ་ཚོང་འབྲེལ་གྱི་གནད་དོན་ཅིག་ཐོན་ཡོད་རེད། ཡིན་ནའི་ད་ནང་དོན་དུ་དཔེར་ན་ཅིག་བོད་ཀྱི་གནད་དོན་དེ་བཀའ་མོལ་གནང་ཡོད་པ་ཅིག་ལ་ཡང་ཅིག་ཚོད་དཔག་བྱེད་ཡ་གནས་ཚུལ་ཅིག་རེད། གང་ཡིན་ཟེར་ན་ག་དུས་ཡིན་ནའི་ད་བོད་པའི་སྒང་ལ་ཡང་ད་ཁྱེད་ཚོས་རྒྱ་ནག་ལ་གནོད་པའི་ལས་འགུལ་སྤེལ་བཅུག་རྒྱུ་ཡོད་མ་རེད། འདི་འདྲའི་ཉེན་བརྡ་སོགས་འདི་ད་བོད་ནས་བཏང་སྲིད་པ་ཞིག་རེད། གང་ཡིན་ཟེར་ན་བལ་ཡུལ་འདི་ག་ཟེར་རྒྱ་ནག་ལ་ཐོག་ནས་དཔལ་འབྱོར་གྱི་རོགས་པ་ཟེར་བསྡད་ཡོད་རེད། དེ་འདྲ་ཡིན་པའི་ཐོག་ནས་ད་བོད་པའི་གནས་ཚུལ་འདི་ཅིག་ཕར་ཚུར་ཚོང་རྒྱག་ཡ་བཟོ་འདྲ་ཅིག་ཁོང་ཚོས་བེད་སྤྱོད་བྱེད་ཀྱི་ཡོད་རེད། དེ་ལྟར་དེ་ཡིས་རྒྱ་ནག་དང་བལ་ཡུལ་བར་བཀའ་མོལ་གང་འདྲ་ཞིག་གནང་བ་ཡིན་ནའི་བོད་པའི་གནད་དོན་འདི་འབུར་མ་ཐོན་པ་ཅིག་ཡིན་ནའི་རྒྱབ་ལོག་ཏུ་གསལ་བསྡད་པ་ཅིག་ཚང་མས་བརྩི་གི་འདུག་བ། ལགས་རེད། རྩ་བའི་རྒྱ་ནག་དང་བལ་ཡུལ་གཉིས་དབར་ལ་ད་རེས་རྦད་དེ་འབྲེལ་ལམ་གྱི་ནང་ནས་གཏན་འཁེལ་བའི་གནད་དོན་གལ་ཆེ་ཤོས་ཆེ་ལས་གཞི་གལ་ཆེ་ཤོས་གཅིག་རྒྱལ་ས་ལྷ་ས་ནས་སྐྱིད་གྲོང་བར་དུ་རི་ལི་ལྕགས་ལམ་བཏིང་། སྐྱིད་གྲོང་ནས་རྒྱལ་ས་ཀ་ཐ་མན་ཌུ་བར་དུ་རི་ལི་ལྕགས་ལམ་བཏིང་ནས་ཧོར་ནང་ལ་ཕན་ཚུན་འགྲུལ་བཞུད་དང་ཅ་དངོས་འོར་འདྲེན་ཐུབ་པ་བྱེད་ཀྱི་ཡིན་གསུང་གི་ཡོད་རེད། ཡིན་ན་ཡང་རྒྱ་ནག་གཞུང་གིས་ད་ལྟ་བར་དུ་བོད་དེ་སྒོ་བརྒྱབ་ནས་ཁེར་རྐྱང་དུ་འཇོག་ཐབས་དེ་འདྲས་བྱེད་ཀྱི་ཡོད་པ་སོང་ཙང་། དེ་མ་འོངས་པ་དེ་འདྲའི་རི་ལི་ཅིག་བཟོས་པ་ཡིན་ན་རི་ལི་དེའི་ནང་འགྲུལ་བཞུད་བྱེད་མཁན་བོད་པ་ཆགས་ཀྱི་རེད་པས། ད་གཅིག་དྲི་བ་འདི་རེད། ག་རེ་ཞུས་པ་ཡིན་པ་ཡིན་ན་ད་དེ་སྔོན་དཔེར་ན་ཕྱི་ལོ་1990་བ་དུ་བ་རེད། ད་ག་ནང་བཞིན་གྱི་ཕྱི་ལོ་2000་ལོའི་འགོ་སྟོད་རེད། ཕྱི་ལོ་1990་ཨ་ནི་ལོ་མཇུག་རེད། དེ་ཚོའི་ནང་སྐབས་ལ་བོད་མི་བོད་ནས་2000 3000་ལོར་ལྟ་ཆགས་བྱས་ཕེབས་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་བོད་མི་ཧ་ལམ་བཅུ་གྲངས་ཁ་ཤས་ཅིག་མ་གཏོགས་རྩ་བ་ནས་ཡོང་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཨ་ནི་རི་ལི་དེའི་ནང་ལ་ད་བོད་པ་ཚོ་འགྲུལ་བཞུད་བྱེད་ཀྱི་མེད་པ་ཡིན་ན་ད་བོད་ནས་རྒྱལ་ས་ལྷ་ས་ནས་རྒྱལ་ས་ཀ་ཐ་མན་ཌུ་བར་དུ་རི་ལི་ལྕགས་ལམ་བཟོས་ནས་དེའི་ནང་འགྲུལ་བཞུད་སུ་བྱེད་ཀྱི་རེད། དྲི་བ་གཅིག་དེ་ཡང་ཆགས་ཀྱི་ཡོད་རེད། ག་རེ་ཞུས་པ་ཡིན་ན་བོད་ནས་ཕར་པའི་རི་ལི་ནང་ལ་དངོས་ཟོག་འོར་འདྲེན་བྱེད་རྒྱུ་དེ་ཙམ་དཔལ་འབྱོར་གྱི་ཁེ་ཕན་ཐོན་པ་དེ་འདྲ་ཡོད་མ་རེད། བལ་ཡུལ་ནས་ཕར་བོད་ལ་འོར་འདྲེན་བྱེད་དཔལ་འབྱོར་གྱི་ཁེ་ཕན་ཐོན་སྐྱེད་དེ་འདྲ་ཡོད་མ་རེད། དེ་འདྲ་ཡིན་ཚར་དུས་དེའི་དྲི་བ་ཆེན་པོ་གཅིག་དེ་ཆགས་ཀྱི་ཡོད་རེད། དྲི་བ་གཞན་གཅིག་ཨ་ནི་རྒྱ་ནག་གཞུང་གིས་ད་ལྟའི་ཆ་ལ་རྒྱ་གར་གྱི་མཐའ་འཁོར་ནས་རྒྱ་གར་གྱི་ཁྱིམ་མཚེས་རྒྱལ་ཁབ་དེ་སྔོན་དཔེར་ན་ཤྲི་ལང་ཀ་ལྟ་བུ་ཅིག་ཆ་མཚོན་པ་ཡིན་པ་ཡིན་ན་རྒྱ་གར་གྱི་གཞུང་དང་གང་གི་ཆ་ནས་ཐག་ཉེ་འབྲེལ་ཆགས་ཡིན་པའི་ཆ་ནས་ཤུགས་རྐྱེན་ཆེན་པོ་ཡོད་རེད། ད་ད་ཆ་ཨ་ནི་རྒྱ་ནག་གི་ཤུགས་རྐྱེན་འོག་སླེབས་ཚར་བ་ཅིག་དང་དེ་སྔོན་དཔེར་ན་ཧམ་པན་ཊོ་ཊ་མཚོ་ཁའི་བབས་ཚུགས་ཅིག་བཟོས་ཡོད་རེད། དེ་རྒྱ་ནག་གཞུང་གིས་གང་ལྟར་ལོ་ངོ་99་གི་རིང་ལ་བོགས་མ་ལེན་ཚར་བ་དང་དེ་འདྲས་ཅིག་རེད། མཱལ་དིབ་གཞུང་གིས་ད་ལྟ་རྒྱ་ནག་ཕྱོགས་ལ་ཁ་གཏད་ཚར་བ་རེད། པ་ཀི་སི་ཐན་ད་དེ་བས་ཀྱང་ཡིན་དེ་ཡིན། པ་ཀི་སི་ཐན་ལ་རྒྱ་ནག་གཞུང་གིས་གང་ལྟར་རྒྱུད་གཅིག་ལམ་གཅིག་གི་ལས་གཞི་ཆེན་པོ་དེའི་འོག་ལ་ཨ་རིའི་ཌོ་ལར་ཐེར་འབུམ་50་མ་ཟིན་ཙམ་ཁོ་ཚོར་རོགས་རམ་ཐོབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་རྒྱ་ནག་དེ་ཧ་ལམ་མཐའ་བསྐོར་བསྡད་པའི་བཟོ་འདྲ་ཅིག་དེ་འདྲའི་གནས་ཚུལ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་མང་པོ་ཅིག་གིས་གསུངས་པ་བྱས་པ་ཡིན་པ་ཡིན་ན། བལ་ཡུལ་གྱིས་རྒྱ་ནག་དང་ཞེ་དྲག་གི་ཐག་ཉེ་པོ་དེ་འདྲ་གནང་པ་ཡིན་པ་ཡིན་ན། རྒྱ་ནག་མི་འབོར་ལ་ཆ་མཚོན་པ་ཡིན་ན་ཐེར་འབུམ་1.4་ཙམ་ཡོད་རེད། རྒྱ་མི་མང་པོ་ཞེ་པོ་ཅིག་ད་ལྟ་རང་ནས་བལ་ཡུལ་རྒྱལ་ས་ནང་ལ་སྤོས་ཚར་བ་རེད། ཨ་ནི་བལ་ཡུལ་རྒྱལ་སའི་དཔེ་ད་ཁྲོམ་ལྟེ་བ་ཐ་མལ་ནང་ལ་ཡིན་པ་ཡིན་ན་ད་ཅའི་ན་ཊའུན་ཟེར་དུས་ཁོ་ཚོས་བཙུགས་ཚར་བ་ཅིག་དང་རྒྱ་མིའི་ཟ་ཁང་ཁེངས་བསྡད་ཡོད་རེད། བལ་པོའི་མི་རིགས་གཞོན་སྐྱེས་མང་དག་ཅིག་རྒྱ་ཡིག་སྦྱོང་གི་ཡོད་རེད། ཀུང་སིའི་སློབ་གྲྭ་ཡོད་རེད། ཁུང་ཙིའི་ལྟ་གྲུབ་ཀྱི་སློབ་གྲྭ་ཡོད་རེད། དེ་འདྲ་ཡིན་དུས་རིམ་པས་མི་སེར་སྤེལ་ཡུལ་ཆགས་སྲིད་པ་རེད། དེ་མ་ཟད་དཔལ་འབྱོར་གྱི་ཤུགས་སྣོན་འོག་ལ་གང་ལྟར་བལ་ཡུལ་ཚུད་སྲིད་པ་རེད། དེ་འདྲ་ཡིན་དུས་རྒྱ་མིས་ག་པར་ཕྱིན་པ་ཡིན་ནའི་དཔལ་འབྱོར་གྱི་ཤུགས་སྣོན་འོག་ལ་རྒྱལ་ཁབ་དེ་ཚུད་ཀྱི་ཡོད་རེད། དེ་འདྲ་ཡིན་དུས་མ་འོངས་པ་ད་ལྟ་འཕྲལ་ལ་བལ་ཡུལ་ལ་ཁེ་ཕན་ཕྲན་བུ་ཐོབ་ཀྱི་ཡོད་ནའི་ཨ་ནི་ཕུགས་རྒྱང་རིང་པོའི་ཐོག་ནས་གྱོང་གུན་ཆེན་པོ་ཕོག་གི་རེད། དེ་ཡིན་དུས་བལ་ཡུལ་གྱིས་ད་ལྟ་ནས་བསམ་ཞིབ་ཏན་ཏན་ཅིག་གནང་དགོས་ཀྱི་རེད་མ་གཏོགས་འཕྲལ་གྱི་ཁེ་ཕན་ཁོ་ན་ལ་གཟིགས་པ་ཡིན་པ་ཡིན་ན་ཕུགས་རྒྱང་རིང་པོའི་རྒྱལ་ཁབ་ཀྱི་བརྟན་ལྷིང་དང་རྒྱལ་ཁབ་ཀྱི་ངོ་བོ་རྒྱུན་གནས་ཐུབ་དང་མ་ཐུབ་དེ་ཚོའི་ཐོག་ལ་ད་འགོག་རྐྱེན་ཆེན་པོ་བཟོ་གི་རེད་ཟེར་འདྲ་གསུང་གི་རེད་ཅེས་ཡོད་ཡིན་པ་རེད། སོང་ཙང་ད་རེས་བལ་ཡུལ་གྱི་ཕྱི་སྲིད་བློན་ཆེན་རྒྱ་ནག་ལ་གཞུང་འབྲེལ་ཕྱོགས་ཕེབས་གནང་བ་དང་ཨ་ནི་རྒྱ་ནག་དང་བལ་ཡུལ་དབར་གྱི་འབྲེལ་ལམ་དེ་གཏིང་ཟབ་ཏུ་འགྲོ་གི་ཡོད་པའི་གནད་དོན་ཐོག་ལ་བགྲོ་གླེང་ད་ག་མཚམས་འཇོག་ཞུས་པ་ཡིན། བགྲོ་གླེང་ནང་ཞུགས་མཁན་གཅིག་ཕྲན་ཚེ་བརྟན་རྣམ་རྒྱལ་ཡིན། གཅིག་ཕྲན་སྤེན་པ་སྟོབས་རྒྱལ་ཡིན། གྲོས་བསྡུར་གནང་མཁན་སྐལ་བཟང་ལྷ་མོ་ལགས་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། གསན་མཁན་རྣམ་པ་ཚོས་མཁྱེན་གསལ་ལྟར། འདི་ག་རླུང་འཕྲིན་ཁང་ནས་དབུས་སྐད་དང་ཁམས་སྐད། ཨ་མདོའི་སྐད་གདངས་བཅས་ཀྱི་ཐོག་རྒྱང་སྲིང་ཞུ་བཞིན་པའི་ཉིན་རེའི་གསར་འགྱུར་དང་དཔྱད་གཏམ། ཆེད་རྩོམ་དང་དེ་བཞིན་ང་ཚོའི་གཏམ་གླེང་ཞལ་པར་གྱི་ལས་རིམ་བཅས་ཉིན་རེ་བཞིན་བོད་དང་རྒྱ་ནག་རྒྱ་གར། བལ་ཡུལ། འབྲུག་སོགས་ཀྱི་ནང་རླུང་འཕྲིན་གྱི་ཐོག་གསན་ཐུབ་ཀྱི་ཡོད་པ་མ་ཟད། དེང་སྐབས་ང་ཚོའི་ལས་རིམ་ཁག་ཨིན་ཊར་ནེཊ་འམ་འཕྲིན་གཏོང་དྲ་གནས་བརྒྱུད་ལམ་གྱི་ཐོག་འཛམ་གླིང་གི་ས་ཕྱོགས་གང་ས་ནས་གསན་ཐུབ་པ་དང་། དེ་བཞིན་བོད་ཡིག་ཐོག་ནས་ཀྱང་གཟིགས་ཐུབ་རྒྱུའི་ཆ་རྐྱེན་ཞིག་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ཆེད་སྤེལ་ཞུས་ཡོད། དེ་ནི་དེང་དུས་ཀྱི་འཕྲུལ་འཁོར་ཡར་རྒྱས་འགྲོ་བཞིན་པའི་འཛམ་གླིང་འདིའི་ནང་མེད་དུ་མི་རུང་བའི་མཐུན་རྐྱེན་ཞིག་ཡིན་སྟབས། གསན་མཁན་རྣམ་པ་ཚོས་ང་ཚོའི་འཕྲིན་གཏོང་དྲ་གནས་བརྒྱུད་ལམ་དེའི་ཐོག་ནས་ཉིན་རེའི་གསར་འགྱུར་དང་དཔྱད་གཏམ་ཁག་གསན་རྒྱུ་དང་། ཡིག་ཐོག་གཟིགས་ཐུབ་པའི་རེ་བ་ཞུ་གི་ཡོད་ལ། དེའི་ཐོག་ལེགས་སྤེལ་དགོངས་འཆར་འདྲ་གསུངས་ན་དགའ་བསུ་ཞུ་རྒྱུ་ཡིན། ང་ཚོའི་འཕྲིན་གཏོང་དྲ་གནས་ཀྱི་ཁ་བྱང་ནི། www.rfa.org ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། ལས་རིམ་མཇུག་བསྡོམས་མ་ཞུས་གོང་གསར་འགྱུར་སྙིང་བསྡུས་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་རྒྱུས་ཐོག་བོད་དེ་རང་བཙན་གཙང་མའི་རྒྱལ་ཁབ་ཡིན་ན་ཡང་། རྒྱ་ནག་གཞུང་གིས་གལ་སྲིད་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་ཀྱི་འགན་ལེན་བྱས་པ་ཡིན་ན། བོད་རྒྱ་ནག་གི་ཁྱབ་ཁོངས་འདི་ན་འགྲིག་རེད་ཅེས་བསྐྱར་དུ་གསུངས་གནང་འདུག། བོད་ཀྱི་ས་ཁུལ་ཁག་ཅིག་ནང་དབྱར་རྩྭ་དགུན་འབུ་ཐོན་བཞིན་ཡོད་པའི་གནས་ཚུལ་ཐོན་འདུག། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་སྲིད་བློན་དམ་པ་ལཱལ་བྷ་དུར་ཤཱ་སྟྲིའི་མཚན་ཐོག་ཡོད་པའི་འཛིན་སྐྱོང་ལྷན་ཁང་གིས་འདི་ལོའི་སློབ་སྟོན་གྱི་མཛད་སྒོའི་ཚོགས་ཁོངས་དེ་ཞབས་སོར་འཁོད་གནང་གིས་བློ་མཐུན་པ་200་ལྷག་ལ་བཀའ་སློབ་སྩལ་གནང་འདུག། རྒྱ་ནག་ནང་ཕོ་མོ་དབྱེ་འབྱེད་ཀྱི་ཐོག་ནས་སྐྱེས་པ་གཅིག་པུར་ལས་གནས་སྤྲོད་རྒྱུའི་ལམ་སྲོལ་ཐད་ལ་ཞིབ་འཇུག་སྙན་ཐོ་ཞིག་བཏོན་ནས་སྐྱོན་བརྗོད་ཤུགས་ཆེ་བྱུང་འདུག། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་བདུན་ཕྲག་འདིའི་ནང་རྒྱ་ནག་ཏུ་གཞུང་འབྲེལ་གཟིགས་སྐོར་དུ་ཕེབས་ཏེ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་མཇལ་འཕྲད་ཀྱིས་ཡུན་གྱི་འབྲེལ་ལམ་དང་དེ་བཞིན་རྒྱལ་སྤྱིའི་གནས་ཚུལ་སོགས་གནད་དོན་མང་དག་ཞིག་ལ་ཐོག་ལ་བཀའ་བསྡུར་གནང་གཏན་འཁེལ་ཡོད་པའི་གནས་ཚུལ་འདུག། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་རྒྱང་སྲིང་ཞུས་གྲུབ་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་སྐལ་བཟང་ལྷ་མོ་ལགས་དང་འཕྲུལ་གཏོང་ཕྱག་རོགས་གནང་མཁན་ཤམ་རའོ་སི་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་ང་ཀརྨ་རྒྱ་མཚོ་དང་། གུས་མོ་དབྱངས་སྒྲོན་ཡིན། རྣམ་པ་ཚོ་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་ཆེ། ཐུགས་རྗེ་ཆེ། Channel 4.